གོང་རེད། མང་དེ་ག་རེ། ཇི་བི་མང་པོ་རེད་ནང་ལ་ཡོད་རེད། ཧོ་ཡ་ང་ཚོ་མང་འགོ་ཚུགས་ཤོག་དེ་རིང་ང་ཚོ་ཁྲིད་ཡ་དེ་ག་རེ་ཟེར་ན་ལྷག་བཅས། ལྷག་བཅས་དོན་ཚན་ལྔ་པ། ལྷག་བསྡུ། ལ་བསྡུ། ཨི་བསྡུ། འབྱེད་བསྡུ། ལྷག་བཅས། འབྱུང་ཁུངས། འབོད་སྒྲ་ཟེར་བརྒྱད་དེ་ནང་དེ་རིང་ལྷག་བསྡུ་མ་ལྷག་བཅས། ཧོ་ཡ། ལྷག་བཅས་བཤད་པ་ལ་དོན་ཚན་བདུན་སྦྲགས་མ་སོང་ན། དང་པོ་དེ་དེ་ཐོག་ནས་ཞུ། རྩ་བ་དེ་ངོ་སྤྲོད་དེ་གི་ཚིག་འགྲེལ་དེ་ཞུ། ལེགས་བཤད་ལྗོན་དབང་ནང་ལོགས་ལ་ཏེ་སྟེ་དེ་ས་ལྷག་བཅས་སྒྲ། ན་ར་ལ་ས་གྲངས་མཐའ་སྟེ། ད་དེ་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར། དེའི་དོན་དག་ག་རེ་ལབ་དགོས་ཟེར་ན་ཏེ་སྟེ་དེ་གསུམ་དེ་ལྷག་བཅས་ཀྱི་སྒྲ་རེད། དེ་ཚོ་སུ་ལ་འཇུག་དགོས་རེད་ཟེར་ན་ན་ར་ལ་ས་གྲངས་མཐའ་ལ་སྟེ་ཐོབ་དགོས་རེད། ཨ་ནི་ད་གི་རྗེས་ལ་དེ་ཐོབ་ཀྱི་རེད། ཨ་ནི་ག་ང་བ་མ་འ་མཐའ་གི་རྗེས་ལ་ས་དེ་ད་འདི་བ་དེ་ཐོབ་ཀྱི་རེད། ཨ་དེ་ལ་ད་དེ་དོན་དག་དེ་ཚོ་ཞིབ་ཚགས་པོ་ཅིག་རེད་མ་ཤེས་ར། འདི་དོན་ཚན་དང་པོ་གོ་བདེ་བཤད། དོན་ཚན་གཉིས་པ་དབྱེ་བ་བཤད། དོན་ཚན་གསུམ་པ་སྒྲ་ཡི་འཇུག་ཚུལ་བཤད། དོན་ཚན་བཞི་པ་དོན་གྱི་འཇུག་ཚུལ་བཤད། དོན་ཚན་བཞི་གི་སྒོ་ནས་བཤད་ཡོང་། དེའི་ནང་ནས་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། གོ་བདེ་དེ་བཤད་ཡོང་གི། ལྷག་བཅས་ཀྱི་གོ་བདེ་ག་རེ་རེད་ཟེར་ན། བསྟན་བྱ་ལྷག་མ་ཡོད་པ་བསྟན་པའི་ཚིག་ཕྲད་ཟེར། བསྟན་བྱ་ལྷག་མ་ཡོད་པ་བསྟན་པའི་ཚིག་ཕྲད་ཟེར་ཏེ། སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་སྐད་ཆ་རིམ་པ་གཅིག་བཤད་ཚར་ནས་རིམ་པ་གཉིས་པ་དེ་ད་དུང་བཤད་རྒྱུ་ལྷག་བསྡད་ཡོད་ཟེར་བ་དེ་ཧ་གོ་ཡག་གི་ཆེད་དུ་ཨ་ནི་ལྷག་བཅས་ཀྱི་སྒྲ་དེ་སྦྱར་དགོས་རེད། དཔེ་ཆ་བཞག་ན་ཨ་འདྲའི་སྒྲ་ཟེར་ཧ་ཆེ་རེད་བ། ཡར་ལངས་ཏེ་ཟེར་ཧ་ཆེ་རེད་བ། ཨོ་ཡ། ཡར་ལངས་ཟེར་ལ་འདི་ག་ལ་སྐད་ཆ་ཅིག་གར་སོང་དགོས་རེད། རྫོགས་ཡོད་མེད་ཧ་གོ་གི་མི་འདུག་ཨ། དེའི་རྗེས་ལ་ཏེ་ལབ་ཚར་འདི་ག་ལ་སྐད་ཆ་ཉན་མཁན་བྱས་ན་ཡར་ལངས་ཏེ་ལབ་ཚར་འདི་ད་དེའི་རྗེས་ལ་བཤད་ཡ་ཅིག་ལྷག་བསྡད་ཡོད་དེ་བསམ་པ་ཚོར་ཐུབ་ཀྱི་འདུག་ཅེ། ཡར་ལངས་ཏེ་ལབ་ཚར་འདི་ཕར་ཚུར་སྐད་ཆ་ཉན་མཁན་འདི་བསམ་བློའི་ནང་ལོགས་ལ་ད་དེའི་རྗེས་ལ་ད་དུང་ལྷག་མ་ཅིག་བཤད་ཀྱི་ཡོད་རེད་བསམ་ནས་ཉན་བསྡད་ན་མ་གཏོགས་ཐབས་མི་འདུག་ཨ། འོ་བྱས་ཙང་དེ་རིང་ཉན་བསྡད་པ་ནང་བཞིན་གྱི་དེའི་རྗེས་ལ་ཨ་ནི་དཔེར་ན་གན་རྒྱ་ཟེར་ནས་བཟོ་འདྲ་ཅིག་ལ་ཡོང་གི་རེད་བ། འོ་བྱས་ཙང་འདི་གི་ཏེ་དེ་ལ་ག་རེ་ཟེར་ལྷག་བཅས་ཀྱི་སྒྲ་ལྷག་བཅས་ཡིན་ཏེ། ཡར་ལངས་ཟེར་བའི་རྗེས་ལ་བསྟན་བྱ་ལྷག་མ་ད་དུང་གན་རྒྱག་རྒྱུ་ཡིན་བསྡད་ཡོད་པ་དེ་བསྟན་པའི་ཚིག་ཕྲད་ཡིན་ཙང་ནས་ལྷག་བཅས་ཟེར། ཟེར་བ། ཚིག་དོན་སྔ་མ་མ་རྫོགས་པ་ཚིག་དོན་ཕྱི་མ་ད་དུང་བསྟན་རྒྱུ་ལྷག་པ་བསྟན་པའི་ཚིག་ཕྲད་ཡིན་ཙང་ནས་ལྷག་བཅས་ཞེས་ཟེར་བ། ད་ག་ནང་བཞིན་ཡར་ལངས་ལ་གན་རྒྱ་ལ་ཧ་ཆེ། ཡར་ལངས་ལ་ལབ་ཚར་དེ་ག་ལ། ཨ་ནི་ཡར་ལངས་པ་དེ་གི་དོན་དག་རྫོགས་མེད་པ་དེའི་རྗེས་ལ་ཡང་ད་དུང་སྐད་ཆ་བཤད་ཡ་ཅིག་ལུས་བསྡད་ཡོད་པ་དེ་གོ་ཐུབ་ཀྱི་འདུག་ཨ་ནི་གན་རྒྱ་ཟེར། ད་ག་ནང་བཞིན་ཡར་ལངས་ནས་གན་རྒྱ་དང་། ཡར་ལངས་གཅིག་པོ་ལབ་ན་སྐད་ཆ་གཅིག་རྫོགས་འགྲོ་གི་རེད་བ། ཡར་ལངས་ནས་དེ་རྗེས་ལ་ནི་དྲི་ཚར་དེ་ག་ལ་སྐད་ཆ་ཉན་མཁན་དེ་བསམ་བློའི་ནང་ད་དེ་རྗེས་ལ་ད་དུང་ལྷག་མ་ཅིག་བཤད་ཡ་ལུས་བསྡད་ཡོད་རེད་བསམ་པ་ཚོར་ཐུབ་ཀྱི་འདུག་དེ་འདྲའི་ཚོར་ཐུབ་པ་གོ་བ་དེ་སུས་བྱས་པ་རེད་ཟེར་ན་ནས་འདིས་བྱས་པ་ཡིན་ཙང་ནས་ལྷག་བཅས་ཟེར་འདི་རེད། ད་ག་ནང་བཞིན་དེད་ཅིང་བགྱིས་སོ་ཟེར་ན་ལྟ་ཞིག་སོང་ཟེར་ན་ཨ་ནི་ཐེངས་ཤིག་མཐོང་ཟེར་བ་ལྟ་བུ། འདི་བྱས་དེ་རེད་ཅི་པ་ད་འདི་ཚོ་གང་ག་འོ་ཡ་ལྷག་བཅས་ཀྱི་གོ་བདེ་ཞེས་སོགས་དེ་ཚིག་དེ་ཕར་བློ་ལ་བཟུང་། བསྟན་བྱ་ལྷག་མ་ཡོད་པ་བསྟན་པའི་ཚིག་ཕྲད། ལྷག་བཅས་ཀྱི་གོ་བདེ་དེ་བློ་ལ་ཕར་བཟུང་། དོན་དག་གསལ་པོ་ཆགས་སོང་བ། འོ་ཡ་ད་གཉིས་པ་དེ་ལྷག་བཅས་ཀྱི་སྒྲ་ལ་ག་ཚོད་ཡོད་རེད། སྒྲ་ཡི་དབྱེ་བ་དེ། ལྷག་བཅས་ཀྱི་སྒྲ་ལ། སུམ་ཅུ་པའི་རྩ་བ་ནས་བཤད་བཞག་ས་ཏ་བཏགས་སྟ་འགྲེང་བུ་སྟེ། ལེགས་བཤད་ལྗོན་དབང་ནས་དེ་ག་ལ་ཏེ་དང་དེ་གཉིས་དེ་ཡར་བསྣན་ནས་ཏེ་ཏེ་དེ་གསུམ་བྱས། དེའི་སྒང་ལ་ཡང་སྨྲ་སྒོ་མཚོན་ཆ་ནང་ལ་བཤད་པའི་ལ་བྱས་ནིང་བྱས་ཅིང་བྱས་ཞིང་བྱས་ཤིང་བྱས་འདི་ཚོ་གང་ག་ལྷག་བཅས་ལ་འགྲོ་ས་ཡོད་རེད། འདི་ཚོ་རྣམ་པ་ཀུན་ཏུ་ལྷག་བཅས་མ་རེད། སྐབས་མང་པོ་ཅིག་ལ་ལྷག་བཅས་ལ་འགྲོ་ས་ཡོད་རེད། དཔེར་ན་ལ་འདྲ་ཚོ་བྲིས་ཞུས་ན་ག་དུས་ཡིན་ན་ལྷག་བཅས་མ་རེད། ཕག་ལ་རྡོ་ཞུས་ཟེར་ན་རྣམ་དབྱེ་གཉིས་པ་རེད། མདུན་ཅོག་ཐོག་ལ་བུམ་པ་འདུག་ཟེར་ན་རྣམ་དབྱེ་བདུན་པ་རེད། ནད་པ་ལ་སྨན་བཞག་ཟེར་ན་རྣམ་དབྱེ་བཞི་པ་རེད། འདི་ཚོ་ལྷག་བཅས་མ་རེད། ད་དཔེར་ན་ཁ་ཆེ་ལ་སྣ་རིང་བ་ཟེར་ནས། དེ་ནས་མགོ་ཆེ་ལ། དཔེར་ན་ག་རེ་ཟེར་དགོས་རེད། ཁ་ཆུ་བ་ཟེར་མཁན་བཟོ་འདྲ་དེ་འདྲ་རེད། ཡར་ལངས་ནས་ཡར་ལངས་ལ་གན་རྒྱག་ཟེར་བ་ལྟ་བུ་ལ་དེ་ཚོ་ག་རེ་ཆགས། ལྷག་བཅས་ཆགས་དགོས་རེད་ཅེས་སོ། དེ་འདྲས་ལྷག་བཅས་འཇུག་ས་རེད། ན་ས་ཞབས་ནི་དེ་ག་རང་རེད། ན་ས་ཞབས་ནི་རྣམ་པ་ཀུན་ཏུ་ཡན་ཆད་ཆ་ཚང་དེ་ལྷག་བཅས་ཡིན་པའི་ངེས་པ་ཡོད་མ་རེད། གྲོ་ནས་སྲན་གསུམ་ཟེར་བ་ལྟ་བུ་ན་ས་ཞབས་ནི་དེ་མིང་ཚིག་རེད། དེ་ནས་ཡང་། རྒྱ་གར་ནས་སླེབས་པ་རེད་ཟེར། ཕ་ཡུལ་ནས་ལས་ཀྱིས་བསྐོས་སོང་ཟེར། དང་པ་ གོང་མའི་གི་ཞལ་ནས་གསུངས་པ་རེད་ཟེར་བ་ལྟ་བུ་ནི་དེ་ཚོ་འབྱུང་ཁུངས་རེད་མ་གཏོགས། ལྷག་བཅས་མ་རེད། རྣམ་པ་ཀུན་ཏུ་ལྷག་བཅས་མ་རེད། ལྷག་བཅས་ལ་འཇུག་ས་མང་པོ་ཅིག་ཡོད་རེད། ཤེས་ས་རེད་བ། ལྷག་བཅས་ལ་འཇུག་དུས་དཔེར་ན་ཡར་ག་རེ་ཟེར་དགོས་རེད། ཡར་ལངས་ནས་སྐད་ཆ་བཤད། ཡར་ལངས་ནས་སྐད་རྒྱག་མར་བསྡད་ནས་སྐད་ཆ་བཤད་ཟེར་བ་ལྟ་བུ་དེ་ཚོ་ལྷག་བཅས་རེད། ཤེས་ས་རེད་བ། དེ་ལ་དང་ནི་དེ་ཚོ་རྣམ་པ་ཀུན་ཏུ་ལྷག་བཅས་མ་རེད། ལྷག་བཅས་ལ་འགྲོ་ས་ཡོད་རེད། དེ་ག་ནང་བཞིན་ཅིང་ཞིང་ཤིང་ཟེར་དེ། དེ་ཚོ་ཕལ་ཆེ་བ་ལྷག་བཅས་ཆགས་རེད། ཤེས་ས་རེད་བ། དེ་འདྲ་ཡིན་ཙང་ནི་ལྷག་བཅས་སྒྲ་དེ་ལ་གདམས་པའི་ག་ཚོད་ཡོད་རེད། བརྒྱད་ཡོད་རེད། ལེགས་བཤད་ལྗགས་མ་ན་ཏེ་སྟེ་དེ་ཟེར་མ་གཏོགས་བཤད་ཡོད་མ་རེད། ཤེས་ས་རེད་བ། འོ་དེ་ཧ་གོ་ཅིག་ད་དོན་ཚན་གསུམ་པ་དེ་ལྷག་བཅས་དེ་ཚོ་གི་སྒྲ་ཡི་འཇུག་ཚུལ། སྒྲ་ཡི་འཇུག་ཚུལ་ཟེར་ན་དོན་དག་ག་རེ་ལབ་དགོས་རེད། རྗེས་འཇུག་གི་སྒྲ་གདངས་གྲོགས་བྱེད་ག་འདྲ་ཅིག་གི་མཐའ་ལ་ལྷག་བཅས་ཀྱི་སྒྲ་སྒྲ་གདངས་གྲོགས་བྱེད་ག་འདྲ་ཅིག་འཇུག་གི་ཡོད་རེད་ཟེར་དེ་ལ་སྒྲ་ཡི་འཇུག་ཚུལ་ཟེར། འོ་ཡ། དེ་འདྲའི་བྱ་བ་བྱེད་ལ་སྒྲ་ཡི་འཇུག་ཚུལ་ཟེར། སྒྲ་ཡི་འཇུག་ཚུལ་བཤད་པ་ལ་ཨ་ནི་ཏེ་དེ་རྗེས་འཇུག་ག་རེ་གི་མཐའ་ལ་ཐོབ་གི་ཡོད་རེད། ཨ་ནི་ཏེ་དེ་ས་སྟེང་དེ་རྗེས་འཇུག་ག་རེ་མཐའ་ལ་ཐོབ་གི་ཡོད་རེད། དེ་དེ་རྗེས་འཇུག་ག་རེ་མཐའ་ལ་ཐོབ་གི་ཡོད་རེད་ཟེར་དང་པོ་དེ་བཤད། ཨ་ནི་ལེགས་བཤད་ལྗགས་མ་ནང་ལོགས་ལ་ན་ར་ལ་ས་གྲོགས་མཐའ་སྟེ་ཟེར། འོ་རྗེས་འཇུག་ན་ཡིན་ན་འདྲ། ར་ཡིན་ན་འདྲ། ལ་ཡིན་ན་འདྲ། ས་ཡིན་ན་འདྲ། དེ་བཞི་བྱས། དེའི་སྒང་ལ་ཡང་བདག་སྒྲ་གི་མཐའ་ལ་ག་རེ་ཐོབ་གི་རེད་ཟེར་ན་ཏ་འགྲེང་བུ་ཏེ་ཐོབ་གི་རེད་ཟེར། དེ་ཟེར་བ། འོ་ཡ། དེ་ཐོབ་ལུགས་ཐོབ་སྟངས་དཔེ་ཆ་བཞག་ན་ཅ་ལག་དེ་ངེད་ཀྱིས་ཚིག་ལས་ཏེ་ཁྱེད་ལ་ཕར་སྤྲད་བསམ་ཞུས་ཟེར་བ་དང་། ལས་ཏེ། ཅ་ལག་དེ་ངེད་ཀྱིས་ཚིག་ལས་ཏེ་ཁྱེད་ལ་ཕར་སྤྲད་བསམ་ཞུས་ཟེར་བ་དང་། ན་གི་རྗེས་ལ་ཏེ་ཐོབ་གི་འདུག་བ། འོ་དེ་ག་ནང་བཞིན་གྱི་དེ་ནས། རྒྱ་སྐད་དེ་བོད་སྐད་ལ་ཚུར་བསྒྱུར་ཏེ། དེ་ཟེར་བ། ར་གི་རྗེས་ལ་ཏེ་ཐོབ་གི་འདུག་དེ་ག་ནང་བཞིན་གྱི་བྱེ་མ་སྤར་ཏེ། ཨ་ནི་ཁང་པའི་ནང་ལ་སེར་པོ་ཆགས་ཟེར་བ་དང་ཏེ་ཐོབ་གི་འདུག་དེ། འོ་ཡ། དེ་ནས་དེ་ག་ནང་བཞིན་གྱི་བདག་སྒྲ་གི་མཐའ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ་སློབ་མ་རྣམས་ཀྱིས་གོ་ཟེར་བ་དང་། བདག་སྒྲ་ཟེར་ན་ཡང་འཇུག་ད་ལ་ཟེར་བ། ད་བྱས་ན་འདི་ཚོ་གི་མཐའ་ལ་བདག་སྒྲ་མ་ཁྲིད་ནས་འདི་གི་མཐའ་ལ་བདག་སྒྲ་ག་འདྲ་བྱས་ནས་ཐོབ་ཡོད་རེད་ཟེར། ད་དེ་ག་རེ་ཟེར་དགོས་རེད། དེ་རེད། འདི་གའི་ལ་ཡ་མིང་ཚིག་ཡི་གེ་ཁག་ཅིག་ཡོད། མིང་ཚིག་ཡི་གེ་ཟེར་ན། མིང་ཚིག་འདྲ་ཞིག་རེད། དཔེར་ན་བོན་ཏེ་ཟེར་ཁ་ཆེ་རེད་བ། བོན་ཏེ་ཟེར་བོན་པོ་གི་འགྲེལ་བཤད་རྒྱག་རེད། བོན་ཟེར་ན་ག་རེ་ལབ་རེད། གསལ་བྱེད་པ་སྟེ་ཟེར་ལབ་གི་ཡོད། འགྲེལ་པ་དེ་ཚོ་ཀློག་ཨེ་ཡོད། གསལ་བྱེད་པ་སྟེ་ནི་ག་རེ། གསལ་བྱེད་པ་སྟེ་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད་སྨོན་པ་དང་འཇུག་པའི། ང་ཚོ་སྔོན་མ་ནས་ཀློག་ཟིན། ད་ལྟ་ལ་ཀློག་བསྡད་ཡོད། གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི། སྨོན་པ་དང་འཇུག་པའི་ངོ་བོ་ཉིད་རྣམ་པ་གཉིས་སོ་ཟེར་འདུག་བ། གསལ་བྱེད་པ་སྟེ་ཟེར། གསལ་བྱེད་པ་ཟེར་མཁན་དེ་གོ་དོན་ག་རེ་རེད་ཟེར་ན་ཟེར་དེ་རེད་དེ། གསལ་བྱེད་པ་སྟེ་ཟེར། ཨ་ནི་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད་སྨོན་པ་དང་འཇུག་པའི་ངོ་བོ་ཉིད་རྣམ་པ་གཉིས་ཟེར་གྱི་ཡོད་རེད་ཟེར། དེ་འགྲེལ་བཤད་རྒྱག་རོགས། དེ་ནང་བཞིན་བོན་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར། བོན་ཏེ་ཟེར། ཨ་ནི་བོན་གྱི་གོ་དོན་དེ་ག་རེ་རེད་ཟེར་ལབ་ཀྱི་ཟེར། ང་ཚོ་བོད་པའི་ཕ་མེས་ཡང་མེས་ཀྱི་ཆོས་ངོ་མ་དེ་འདི་རེད། འདི་འགྲེལ་བཤད་ང་ཚོ་རྒྱག་ཤེས་འོ། རྒྱ་གར་ནས་ཅིག་ཁ་ལས་ཀྱི་རྒྱུ་དེ་ཚོ་ང་ཚོ་འགྲེལ་བཤད་རྒྱག་དེ་རབ་དང་རིམ་པ་མང་པོ་རྒྱག་ཤེས་འོ། ད་བོན་ལ་ག་རེ། ད་ང་ཚོ་ཉན་རང་མཁས་པ་དེ་ཚོ་བོན་ལ་འགྲེལ་བཤད་ཡག་པོ་རྒྱག་གོ་མ་རེད། ཁོ་ཅིག་དུས་རྨ་ཆེན་བོན་མཁན་རེད་ཟེར་མཁན་དང་། དེ་ནས་མཐུ་རྒྱག་མཁན་རེད་ཟེར་མཁན་དང་། གཏོར་མ་རྒྱག་མཁན་རེད་ཟེར་དུས་རེ་ཡོད་ཚད་ལ། དེ་ཉིད་དུ་དེ་འདྲའི་གི་རེད་མི་འདུག་ད་འགྲེལ་བཤད་འདྲ་མི་འདྲ་རྒྱག་ང་ཚོ་བོན་ལྟ་བདེ་པོ་རེད། བོན་ཏེ། མི་རིགས་འདི་གནའ་བོའི་ཆོས་ལུགས་དང་རིག་གཞུང་གི་ལྟེ་བ་ཞིག་ཡིན། རིག་གཞུང་གི་ག་རེ་ཟེར་དགོས་རེད། ཆོས་ལུགས་དང་རིག་གཞུང་རྩ་ཆེ་ཞིག་ཡིན་ཟེར་ལ་ཧ་ཅེ། བོན་ཏེ་ཟེར་དེ་ག་ར་མིང་ཚིག་རེད་ཤེས་སོང་བ། འདི་མིང་ཚིག་གི་མཐའ་ལ་ཏེ་སྒྲ་འཇུག་ཡ་དེ་ཡག་པོ་ཧ་གོ། མིང་ཚིག་གི་མཐའ་ལ་མེད་ནས་བྱ་ཚིག་གི་མཐའ་ལ་ཏེ་སྒྲ་འཇུག་ས་མང་པོ་ཞིག་འདྲ་བ་རེད། ཅ་ལག་དེ་ཁྱི་ལག་པ་འདི་ངས་ཚིག་ལས་དེ་ཁྱེད་ལ་ཕར་སྤྲད་འོང་ཟེར་བ་ལྟ་བུ་ལས་དེ་བྱ་ཚིག་གི་མཐའ་ལ་ལྷག་བཅས་ཐོབ་རེད། བོན་ཏེ་ཟེར་བ་དེ་མིང་ཚིག་གཅིག་གི་འགྲེལ་བཤད་རྒྱག་པ། དངོས་པོ་གཅིག་གི་འགྲེལ་བཤད་རྒྱག་པའི་མཐའ་ལ་ཐོབ་པའི་ཏེ་སྒྲ་དེ་ཚོ་མིང་ཚིག་གི་མཐའ་ལ་ཐོབ་པ་རེད། ད་དེ་རིང་མིང་ཚིག་གི་མཐའ་ལ་ཐོབ་མཁན་གང་ཡིན་པ་དེ་ལ་བདག་སྒྲ་དགོས་མ་རེད། བོན་པོ་ཟེར་ཡ་དེ་ཚོ་བོན་ལ་བདག་སྒྲ་ཡོད་མ་རེད། ཏ་འགྲེང་བུ་ཏེ་བྲི་ཆོག་ཆོག་རེད། ད་འདི་ཕྱི་མ་དེ་ཚོ་ལན་ཟེར་མཁན་གྱི་མཐའ་ལ་ཏ་འགྲེང་བུ་ཏེ་བྲི་ཡ་ག་རེ། ལ་འགྲེང་བུ་ལེ་དེ་ལ་ཚིག་ལས་ཚར་བ་དང་ཚིག་ལས་མ་ཚར་བ་དང་ལས་བཞི་པ། ཚིག་ལས་ཚར་བ་ཡིན་ན་ད་བྲི་དགོས་རེད། དེ་ནས་ཚིག་ལས་མ་ཚར་བ་ཡིན་ན་ད་བྲི་རྒྱུ་ཡོད་མ། ད་ཚིག་ལས་མ་ཚར་བའི་ཁྱད་པར་དེ་ག་འདྲ་ཟེར་ལབ་གི། རྒྱུ་དེ་ཚོ་ད་ག་རང་རེད། དེའི་སྒང་ལ་ཡ་རྒྱུ་ཟེར་ཡ་དེ་ཚོ་ག་རེ། རྗོད་བྱེད་ཀྱི་དངོས་པོ་དང་འབྲེལ་བའི་ཟེར་དགོས་རེད། རྗོད་བྱེད་བྱ་བ་དེ་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། འདི་དངོས་པོ་གཞན་དང་འབྲེལ་བའི་གི་བྱ་བ་ཅིག་ལ་སྦྱར་ན་དེ་སྒྲ་རྣམ་པ་ཀུན་ཏུ་འདི་ད་སྒྲ་རྣམ་པ་ཀུན་ཏུ་ཐོབ་དགོས་མ་རེད། ད་དེ་ཚོ་ང་ཚོ་གསར་རུ། འོ་དེ་འདྲ་བྱས་ནས་འགྲོ་ན་འདི་ཚོ་ལ་ད་དྲག་ཐོབ་ཡོད་མ་རེད། ད་དྲག་ཐོབ་ནའང་འདྲ། ད་དྲག་མ་ཐོབ་ནའང་འདྲ། ད་འབྲས་བུ་དེ་ཐོབ་ཆུང་རེད། དེ་འདྲ་ཡིན་ས་ནས་ནོར་གྱིས་ང་ཚོ་འདི་གི་དོན་དག་གི་བྲོ་བ་མ་མྱོང་བ་ཆགས་ས་ན། རྗེས་འཇུག་ན་ར་ལ་ས་ཡི་ཚ་འདི་ནས་ད་དྲག་ཡོད་ན་མེད་ན་ད་འབྲས་བུ་དེ་དྲི་ཆུང་བཟོ་ཆོག་ཡིན་ས་རེད་བ་དེ། འོ་དེ་ཡི་ད་ནོར་གྱིས་ང་ཚོ་གི་དོན་དག་གི་བྲོ་བ་ཆེན་པོ་མ་རག་པ་ཆགས་ས་ན་རྗེས་འཇུག་ན་ར་ལ་འདི་འདི་ཡི་ཚ་ནི་དེ་བཟོས་ཏེ་ལྷག་བཅས་རྒྱག་དགོས་ན་དེ་བྲིས་དགོས། ཤེས་ས་རེད་བ། བ་དེ། ད་གཉིས་པ་དེ་ས་ཏ་བཏགས་སྟ་འབྲས་བུ་དེ། ད་ལེགས་བཤད་ལྗོན་དབང་ལ་བཤད་ཡང་ད་དེ་ཡས་ཟེར་ཞོར་ར། ད་དེ་ཡས་ཟེར་དེ་ག་ལ་རྗེས་འཇུག་ད་ཡིན་མཁན་དེ་གི་མཐའ་ལ་ག་རེ་ཐོབ་དགོས་རེད་ཟེར་ན། ད་འབྲས་བུ་དེ་ཐོབ་ཨ་འདི། ག་འདྲ་བཟོ་བྲིས། འདི་ད་འབྲས་བུ་དེ་ཡས་བྲིས། དེ་ནས་འདི་ལ་རྗེས་འཇུག་ད་བྲིས། ཨ་ནི་དེ་དེ་ཟེར་བྲིས་ཡ། འོ་ཡ། ལྷག་བཅས་ད་འབྲས་བུ་དེ་དེ་རྗེས་འཇུག་ག་རེའི་མཐའ་ལ་ཐོབ་ཀྱི་ཡོད་རེད་ཟེར་ན། རྗེས་འཇུག་ད་གཅིག་པོའི་མཐའ་ལ་ཐོབ་ཀྱི་ཡོད་རེད། རྗེས་འཇུག་ད་གཅིག་པོའི་མཐའ་ལ་ཐོབ་པ་དཔེ་ལ་བཞག་ན། དེད་དེ་རྗེས་ཟོས། རི་དྭགས་འདྲ་བོ་ཅིག་ལ་ཁྱི་ཡིས་དེད་དེ་རྗེས་ཟོས་ཟེར་ལྟ་བུ། རྗེས་འཇུག་ད་རེད་བ། ཨ་ནི་ལྷག་བཅས་སྒྲ་ཡི་ད་བྲི་དགོས་རེད། དེད་དེ་རྗེས་ཟོས་ཟེར་བ་དང་། དེ་ནས་འདི་ཚོ་ཡང་དཔེར་ན་རེད་བ། བུམ་པ་མི་རྟག་པ་རེད་དེ་ཟེར་ཧ་ཆེ་རེད་བ། ཨ་ནི་ཁོ་མི་ཡག་པོ་ཡོད་རེད་དེ་ཟེར་ཧ་ཆེ། དེ་འདྲའི་དེ་དེ་ཚོ་མི་མཐུན་པའི་ཚིག་རྒྱན་ཆགས་འགྲོ་རེད་མ་གཏོགས་དེ་མ་རེད་ཡ། ལྷག་བཅས་མ་རེད། དཔེར་ན་སྐད་ཆ་དེ་བདེན་པ་རེད་དེ། ཡིན་ན་ཡང་ད་དུང་བརྟག་དཔྱད་བཟོ་དགོས་ཀྱི་རེད་ཟེར་བ་ལྟ་བུ་དེ་འདྲ་ཡོད་རེད་བ། དེ་ཚོ་ཕར་ཕུད་པས་ཨ་ནི་འདི་འདྲའི་བྱས་པ་དག་གིས་དེ་ཐམས་ཅད་གང་ཡིན་པ་དེ་ག་རེ་ཆགས་དགོས་རེད། ལྷག་བཅས། དཔེར་ན་རི་དྭགས་དེ་དེད་པ་རེད་ཟེར་ན་སྐད་ཆ་ཞིག་རྫོགས་འགྲོ་ར། ཁྱི་གིས་རི་དྭགས་དེད་དེ་ཟེར་དེ་བྲིས་ཚར་དུས་སྐབས་ལ་སྐད་ཆ་ཉན་མཁན་དེ་ད་དུང་ཅིག་བཤད་ཡ་ལྷག་བསྡད་ཡོད་དེ་དྲན་ནས་ཉན་ནས་བསྡད་ཀྱི་རེད་བ། ཨ་ནི་རྗེས་ཟིན་པ་རེད་ཟེར་ཡང་ན་ཤོར་ཤོར་རེད་ཟེར་བ་ལྟ་བུ་བྲིས་ན་ད་དེ་རེད། དེ་ཚིག་ལྷག་མ་དེ་འདི་གི་ཡར་འདྲེན་པ་རེད་བ། འོ་ཡ། ད་དེ་ག་ནང་བཞིན་གྱི་ག་ང་བ་མ་ར་མཐའ་མེད་རྣམས་ལ་ས་སྟེ་ཐོབ། ས་ཏ་བཏགས་སྟ་འབྲས་བུ་སྟེ་དེ་སུ་ལ་ཐོབ་པ་རེད་ཟེར་ན་རྗེས་འཇུག་ག་གི་མཐའ་ལ་ཐོབ་དགོས། དཔེར་ན་བཀག་སྟེ། ཤེས་ས་རོ། འོ་ཡ། རྗེས་འཇུག་ག་གི་རྗེས་ལ་ས་ཏ་བཏགས་སྟ་འབྲས་བུ་སྟེ། འོ་ཡ། དགྲ་བོ་བཀག་སྟེ་ཡུན་རིང་པོ་བསྡད། ཁྱི་བཀག་ནས་ད་ལྟ་བར་དུ་བཞག་པ་རེད། ད་དེ་རིང་ཁ་སང་ང་ཚོ་ཡིན་ན་ཕྱི་ལོགས་འགྲོ་མི་ཆོག་པ་བཀག་སྟེ། ཨ་ནི་བདུན་ཕྲག་ག་ཚོད་འགྲོ་ཚར་རེད། བདུན་ཕྲག་ག་ཚོད་རེད་གོ་ད། བདུན་ཕྲག་ལྔ་ཙམ་འགྲོ་རོགས་ཡ། ཕྱི་ལོགས་འགྲོ་མི་ཆོག་པ་བཀག་སྟེ་བདུན་ཕྲག་ལྔ་ཙམ་ཕྱིན་པ་རེད་ཟེར། བཀག་སྟེ་ནོ་ཅི་བེད་སྤྱོད་གཏོང་དགོས་ར་དེ། ང་ཁ་ཚོད་སེ་ར་ཅིག་གི་དེ་ཧྥེ་སི་བུག་སྒང་རྒས་ཟེར་ད། ཟླ་བ་དྲུག་གི་རིང་ལ་སྐད་ཆ་སྣ་ཁ་མིག་མཐོང་མ་ཤེས་ཟེར་ནས། ཞག་ཤ་ཁ་ལ་མ་རག་ནས་ཟླ་བ་དྲུག་ཆགས་སོང་། ག་རེ་འདི། ཨ་དེ་བྱས་ཙང་སྐད་ཆ་སྣ་ཁ་འདྲ་ཡ་བཀག་སྟེ། དགོན་པའི་ཕྱི་ལོགས་འགྲོ་ཡ་བཀག་སྟེ། འདི་བྲིས་དགོས། བཀག་སྟེ་ཟེར་ཚར་དུས་སྐབས་ལ། བཀག་པའི་གི་རྗེས་ལ་ད་སྐད་ཆ་བཤད་ཡ་ཅིག་ལྷག་འདིར། ཟླ་བ་ལྔ་འགྲོ་སོང་། བཀག་སྟེ་ཞག་ཤ་ཟ་རྒྱུ་རག་མ་སོང་ཟེར་བ་ལྟ་བུ་མཐའ་ལ་བཀག་ཡ་བྱེད་པ་ར་དེ། ཨ་དེ། དེ་ནས་ད་ག་ནང་བཞིན་མཐོང་སྟེ་མཐོང་ཟེར་ན་ཤེས་ཀྱི་རེད་བ། མིག་གིས་གཟུགས་མཐོང་སྟེ་རེད་བ། ཨ་ནི་རྐུན་མ་མཐོང་སྟེ་རྡོ་གཞུས་པ་ཡིས་ཟེར་བ་དང་། ས་བོན་མར་བཏབ་སྟེ་སྨྱུ་གུ་ཡར་སྐྱེས་པ་རེད། ངས་བསམ་བློ་ནང་ལ། ངས་བསམ་བློ་མང་པོ་བཏང་ནས་སེམས་ལ་འདི་འདྲ་ཅིག་བསམ་སྟེ་ལས་ཀ་འདི་བྱས་པ་ཡིན། ཨ་ནི་ལས་ཀ་འདི་བྱས་ཏེ་དཀའ་ལས་ཁག་པོ་རེད་དེ། འདི། ཨ་ནི་ཧ་ཅང་དཀའ་སྟེ་ཐང་ཆད་སོང་ཟེར། ད་ག་ནང་བཞིན་གྱི་མཐའ་མེད། རྗེས་འཇུག་མེད་ས་ལ། ཨ་ནི་དེ་རེད་གོ་སྟེ། སྐད་ཆ་དེ་གོ་སྟེ་ཨ་ནི་ཁོ་སེམས་པ་མ་སྐྱིད་པ་ཆགས་པ་རེད། ག་ན་རོ་གོ་མཐའ་ལ་དེ་ཡོད་མ་རེད། རྗེས་འཇུག་ཡོད་མ་རེད། སྐད་ཆ་དེ་གོ་སྟེ་སེམས་ཁྲལ་ཆེན་པོ་ལངས་སོང་ཟེར། ཡང་ན་སྐད་ཆ་དེ་གོ་སྟེ་དགའ་པོ་བྱུང་ཟེར་ད། འོ་དེ་བྱས་པ་དེ་ཚོ་ཨ་ནི་སྐད་ཆའི་བང་རིམ་གཅིག་རྫོགས་ནས་སྐད་ཆའི་བང་རིམ་ལྷག་མ་གཅིག་ལྷག་ལུས་བསྡད་ཡོད་པ་དེ། ཨ་ནི་གཏད་རྒྱུ་ཡོད་པ་གོ་བར་བྱེད་པའི་སྒྲ་ཡིན་ཙང་ནི་འདི་ཚོ་ལ་ལྷག་བཅས་ཟེར། ད་འདི་ཚོ་ལེགས་བཤད་ལྗོན་དབང་ལ་བཤད་ཀྱི་ཆོག་ལེགས་བཤད་ལྗོན་དབང་ལ་བཤད་མེད་ན་ཡང་ད་དུང་ལྷག་བཅས་ཀྱི་སྒྲ་ཡིན་པ་ཧ་གོ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན་ལ་དེ་རེད། ཡར་ལངས་ལ་གད་རྒྱག་འདི་ལ་རྗེས་འཇུག་སྟེར་དགོས་མ་རེད། རྗེས་འཇུག་ག་ང་ད་ན་བ་མ་ག་ར་ལ་ས་ག་རེ་ཡིན་ན་ཁོ་ལ་ལ་བྲི་ཆོག་གི་རེད། ལ་འདི་ལ་ཕྲད་རང་དབང་ཅན་ལ་ག་རེ་མཐའ་ལ་ཡིན་ན་བྲི་ཆོག་གི་རེད། དེ་འདྲ་སོང་ཡོད་ན་ཁོ་བྲིས་ས་རང་ཡིན། རྗེས་འཇུག་འདི་འདྲའི་གི་མཐའ་ལ་ཁོ་བྲིས་ཆོག་རེད། ཀ་སྟེ། ཨ་ནི་རྗེས་འཇུག་ན་རེ་ཟེར་ཁྱེར་ཆོག་ན་ཁོ་བྲི་རྒྱུ་མེད་རེད། ཁོ་བྲི་དགོས་རེད་མ་གཏོགས་ནོར་ཚར། ཁོ་ཁོ་རང་ཚོ་ནང་ལོགས་ནས་ཐོབ་ཐང་ཡོད་རེད། འོ་དེ་ང་ཚོ་ཁུངས་བཙན་དགེ་རྒན་ནང་བཞིན་རེད། འདི་ཁུངས་བཙན་ལ་འགྲོ་དང་ཁོ་འགྲོ་ཁ་བྱས་ན་ཇུས་གཏོགས་ཁ་སྐད་ཅིག་ཡོད་མ་རེད། ཁོ་ཁོ་རང་གི་ཁུངས་བཙན་དགེ་ཡོད་ར་དེ། ཨ་དེ་ཚོ་ལ་དེ་ཁུངས་བཙན་ཡིན་ད་སྤྲེའུ་ཁུངས་བཙན་དགེ་རྒན་ར་ཟེར་མི་མང་པོ་ཞེ་དྲག་རེད། ཁོ་ག་ཚད་མང་པོ་ཡོད་ན་འདི་ལ་ཕར་འགྲོ་ན་ཇུས་གཏོགས་ཁ་སྐད་ཅིག་ཡོད་མ་རེད། འོ་དེ་རང་རང་སོ་སོ་གི་ཇུས་གཏོགས་ཁ་རེད། ད་ཁོ་ཡིན་ན་ས་ས་ཡིན་ན་འགྲོ་ཆོག་རེད། ཆ་རིག་ད། དེ་དགེ་རྒན་གྱི་ཚད་ལ་བྱས་སུ་ས་འགྲོ་ན་འགྲོ་ཆོག་འདས་ས་འགྲོ་ན་ལ། ཨ་ནི་ཀ་ལ་ཨ་ནི་ཀ་ལ་མཐོང་ལ་ཏ་ལ་ཆ་ཚང་འགྲོ་ཆོག་རེད་ཡིན་ས་རེད་བ། ཕྲད་རང་དབང་ཅན་ཟེར། དེ་ནས་ན་ས་ཆ་ལས་དེ་ཕྲད་རང་དབང་ཅན་ཟེར། ཡར་ལངས་ནས་ཨ་ནི་གྲྭ་མོ་བཀག་ནས་བདུན་ཕྲག་ལྔ་ལ་སོང་། ཨ་ནི། རྐུན་མ་མཐོང་ནས་རྡོ་གཞུས་པ་ཡིས། ས་བོན་བཏབ་ནས་ལྷས་མང་པར། དེ་འདྲའི་བསམ་བློ་བཏང་ནས་བསམ་ནས་སོང་པ་ཡིས། ལས་ཀའི་ཞོགས་ཀས་ནས་ལངས། ཨ་ནི་ལས་ཁུངས་ནང་སོང་ནས་དཀའ་ལས་ཁག་ནས་ནང་ལ་ལོག་པ་ཡིས། སྐད་ཆ་དེ་གོ་ནས་བཟུང་སྟེ་སེམས་པ་ལ་སྤྲོ་བོ་མ་བྱུང་ཟེར། ཨ་ནི་ཆུ་ལེན་ནས་ཕར་གཡུགས་པ་ཡིས། རྒྱ་སྐད་དེ་བོད་སྐད་དུ་བསྒྱུར་ནས་བལྟས་པ་ཡིས། བྱེ་མ་བསལ་ནས། ག་རེ་ཟེར། བྱེ་མ་བསལ་ནས་བློ་དཔེ་ཆ་ལ་བལྟས་པ་ཡིས། སྐད་ཆ་དེ་ཐོས་ནས་ཨ་ནི་སེམས་པ་ལ་སྤྲོ་བོ་ཞུགས། གང་ག་ལ་ནི་བྲི་ཆོག་གི་འདུག་ཕྲད་རང་དབང་ཅན་རེད་ཁོ་ནི། ད་སྐད་ཆ་ང་ཚོའི་ནོར་གྱི་བྲི་དེ་སྐབས་ལ་འདི་འདྲའི་ཚིག་ཕྲད་དེ་ཚོ་རྗེས་འཇུག་འདི་གི་མཐའ་ལ་འདི་ཡིན་པ་མ་བྲིས་ན་ཞབས་འདྲེན་མ་ཞུ་བའི་ཆེད་དང་ནོར་འཁྲུལ་མི་འཆོར་བའི་ཆེད་དུ་ན་ས་ཆ་འདི་དེ་བྲིས་འགྲོ་བྱ་ཡ་རེད། དེ་ནས་ཡིན་ན་ཡང་ཁོ་རྩོམ་དེ་སྙན་པོ་ཆགས་གི་ན་ན་ས་ཆ་འདི་སྐྱིད་པོ་འཕྲོད་ཆོག་ན་འགྲིག་པ་མ་རེད། དེ་ནས་འབྲོག་པའི་ཁ་ལ་བཟོ་བ་ནང་བཞིན་ཁོ་ལ་ཆེ་དེ་སྣང་གྲོགས་མ་གྲོགས་བླུད་པ་ཆེ་ཡོད་མ་རེད། ཤ་ཡག་བཙོ་དེ་ནང་ལ་ཚྭ་དེ་བླུད་དེ་མ་གཏོགས་གལ་ཡོད་མ་རེད། འོ་བྱས་ཙང་དཔེ་འདྲ་ཆ་བཞག་ན་ཞོགས་པ་སྔ་པོ་ནས་ང་ཡར་ལ་ལངས་ནས་ངོ་བཀྲུས་ནས་གད་རྒྱག་ནས་ཁ་ལག་ཟ་ནས་ལས་ཁུངས་ལ་སོང་ནས་ལས་ཀ་བཟོས་པ་ཡིན་ཟེར་ན་སྙན་པོ་ཆེ་ནི་མི་འདུག་བ། ནས་ཆགས་དོན་དག་ནོར་ཡོད་མ་རེད། ད་དེ་འདྲའི་བྱ་བ་འདི་ཚོ་ལ་འདི་ཚོ་གང་ག་བེད་སྤྱོད་བཏང་ཤེས་ན་ཞོགས་ཀས་སྔ་པོ་ལ་ཡར་ལངས་ཏེ་གད་རྒྱག་ནས་ཁ་ལག་ཟ་ཞིང་། ཨ་ནི་ལས་ཁུངས་ལ་སོང་ནས་ལས་ཁུངས་ལ་སོང་རྗེས་ཨ་ནི་ལས་ཀ་འགོ་འཛུགས་བྱས་པ་ཡིན་ཟེར་ན་ཁོ་སྙན་པོ་ཆགས་འགྲོ་གི་འདུག་འོ་དེ་འདྲའི་བྱ་ཡག་ཆེད་དུ་ཡང་འདི་ཚོ་བེད་སྤྱོད་བཏང་ཤེས་དགོས་རེད། ད་དེ་ཚོ་མ་ཤེས་ན་འདི་གཅིག་པོ་ཁྲིད་ན་ད་ཁོ་སྙན་པོ་མེད་ན་དོན་དག་ནོར་ཡོད་པ་རེད། ད་དེ་འདྲ་ཆགས། འོ་དེ་འབྲོག་པའི་དོག་ལོག་ཏུ་གཅིག་པ་རེད། ཁོ་ཞེ་དྲག་སྙིང་རྗེ་བོ་མེད་ན་པགས་ཚག་དེ་གས་ནས་དབྱར་ཁ་དགུན་ཁ་གཉིས་ཀ་དེ་གས་ནས་འགྲོ་བསྡད་ན་ཁོ་གཟུགས་པོ་དེ་དྲོ་འགྲོ་ར་ཁོ་དེ་བཟོ་ར་བྱེད་རེད། དེ་ནས་ཅན་ཞན་ཞིང་སོགས་འདི་ཚོ་ཡང་སྒྲ་ཁྱད་པར་བ་ལ་ཅ་ག་གི་ཅི་ང་ཞ་ཅིང་ཟེར་ན་རྗེས་འཇུག་ཕོ་ཡིན་ངེས་ད། ག་རེ་ཟེར་ག་ད་བ་འདི་སོགས་མཐའ་ལ་ཅན་ཁྲིད་གི། དཔེར་ན་རི་དྭགས་དེད་ཅིང་རྗེས་སུ། ས་བོན་བཏབ་ཅིང་མྱུ་གུ་སྨིན། ཨ་ནི་ག་གི་རྗེས་ལ། ཨ་ནི། ཀ་ཡོ་དེ་བཀྱག་ཅིང་། ཨ་ནི་ཁྱོད་རང་དེ་མར་ལ་གཡུགས་ཟེར་བ་ལྟ་བུ། ག་ད་བ་དེ་སོགས་མཐའ་ལ་ཅན་ཁྲིད་དགོས། ད་ག་ནང་བཞིན་ཞིང་དེ་རྗེས་འཇུག་མོ་མཐའ་དེ་སོགས་ཁྲིད་དགོས། ང་ན་མ་དེ་སོགས་མཐའ་ལ་ཁྲིད་དགོས། ཡར་ལངས་ཤིང་ཕར་སོང་ཞིང་ཚུར་ཡོང་ཞིང་ཟེར་བ་ལྟ་བུ། འདི་རྗེས་འཇུག་ས་གཅིག་པོ་ཅིག་ཁྲིད་དགོས། སྐད་ཆ་དེ་ཐོས་ཤིང་། ལས་ཀ་དེ་ལས་ཤིང་། མ་རེད་ག་ཟེར། སྐད་ཅིག་ལ་ག་རེ་བྲི་དགོས་འདུག་པ་ད། རྗེས་འཇུག་ས་ཐོབ་ངེས། ལྟོས་ཤིག་ཟེར། མིག་གིས་ལྟོས་ཤིག་ཟེར། རྣ་བས་ཉན་པ་ཡིས་ཟེར་བ་དང་། ཅི་ཟེར་བ། འོ་ད་འདི་ལ་སྒྲ་ཡི་སྦྱོར་ཚུལ། དེ་ཡིན་གཅིག་མིན་གཅིག་བློ་ལ་ཟིན། སོ་སོ་གི་དཔེ་བརྗོད་བྲིས། ངས་བར་ཀ་ཀ་ཞ་ཀ་བྲིས་ར། ད་ཁྱོད་རྣམ་པས་དེ་དེ་མིན་མཁན་བྲིས། རང་ག་ན་ལ་མགོ་ག་ཞ་མགོ་མགོ་སྟེ་ཟེར་བ་དང་། དེ་ནས་ཁྱི་ཟོས་ཏེ་ས་ཁ་ཅི་ས་ཁ་ཅི་ཟོས་ར། ཁྱི་ཟོས་ཏེ་ཟེར་བ། རྡོ་ཕོག་སྟེ་ཕ་ན་རོ་ཕོ་ག་ཞ་ཕོག་འོ་དེ་འདྲ་བྱས་ནས་སོ་སོའི་དཔེ་བརྗོད་བྲི། ག་ཚད་བྲི་ཀྱི་ར་ར་བྲི། ཁྱོད་རང་དཔེ་བརྗོད་བྲི་གི་ཨེ་ཡོད། འོ་དེ་ཡིན་གཅིག་མིན་གཅིག་བྲི། རྩོད་པ་ཟེར་མཁན་དེ་རྩོད་ནས་ཤེས་དགོས། སུམ་རྟགས་ཟེར་མཁན་དེ་དཔེ་བརྗོད་བྲིས་ནས་ཤེས་དགོས་བྱས་ནས། ད་འདི་བཟོ་དེ། དེ་གི་སྒྲ་ཡི་འཇུག་ཚུལ་དེ་ཤེས་ཚར་ཡོད། ད་དངོས་གནས་བྱས་ན་གནད་འགག་ཆེ་བ་དེ་དོན་གྱི་འཇུག་ཚུལ་བཤད་དགོས། ཡིན་ན་དང་པོ་འདི་ཡག་པོ་ཟིག་མ་ཤེས་ན། འདི་མ་ཤེས་ན་མ་ཤེས་ཡ་དེ་གསལ་པོ་ཧ་གོ་འགྲོ། དོན་གྱི་འཇུག་ཚུལ་མ་ཤེས་ན་ཁོ་རྣམ་པ་ངེས་དགོས་ཀྱི་ཡོད་མ་རེད། ཧ་གོ་ཐུབ་མ་རེད། བྲིས་ཚར་བ། འོ་ཡ། ང་སྔོན་མ་ཆུང་ཆུང་གི་ཕ་གི་བྱམས་པའི་སློབ་གྲྭ་ཐེངས་དང་པོ་འགྲོ་དུས་ལོ་7་རེད་དོ། དེ་ལོ་8་ཡིན་ཟེར་ནས་ལ་ལོ་གཅིག་རྫུན་མ་བཟོ་ནས་སོང་རེད། དེ་རྒན་གྱིས་ཨང་ཀི་བཞི་ཁྲིད་ར། ང་ཚོ་གཅིག་གཉིས་གསུམ་བཞི་ཡོད་ར། བཞི་ཨ་འདྲས་ཁྲིད་དེ་ཁར་ང་དེ་ཨ་འདྲས་ལ་ཁྲིད་དེ་ར་བཞི། ཨ་འདྲས་ཟེར་མགོ་མཇུག་ལོག་དེ་རེད་ད་ཟེར། འདི་ཁྲིད་ད་ཟེར། ད་ངས་ག་རེ་ཁྲིད་དེ་ང་ཚོ་གྲོང་པ་གྲོང་གསེབ་ར། གློག་བི་ཇི་ལི་འདི་རེད། གློག་ཤེལ་ཏོག་མཐོང་ཡ་ཆེན་ཡོད་མ་ར། རྒྱ་མི་ཁང་པ་དེ་ཚོ་མཐོང་ཡ་ཆེན་ཡོད་མ་ར། དེ་སློབ་གྲྭ་ནང་ལ་གློག་ཤེལ་ཏོག་དེ་མཐོང་དེ་ཕ་ཡ་ར་ཚེ། ད་ངས་ཡི་གེ་བྲིས་དེ་ལ་དེ་ཤོར་ང་དེ་ཆེན་བྲི་བོ། གློག་ཤེལ་ཏོག་བྲིས་ད་ད་རེ་ཆེན་དེ། ཨ་རེ་ཆེན་ད་གློག་ཤེལ་ཏོག་བྲིས་དེ། དེ་ནས་རྒྱ་ཁུག་བྲི་ཁག་ཟེར། ཨ་འདྲས་བྲིས། འདི་རེད་བྲི་ཁག་ཟེར་ཏེ་དེ་ནས་རྒན་ལགས་ཁྱོད་ག་རེ་བྲིས་ཡིན་ས། ང་གློག་ཤེལ་ཏོག་བྲིས་ཡིན་ལ་ཁྱེད་བཀྲ་ཤིས་གོ་མར་ད། དེ་ནས་ཨོ་ཅི་ཞུ་ཡ། གདོང་མ་ཞུ་ཡ་ཟེར། ད་འགྲོ་ཡིན་ཆེན་ཟེར་ཡིན། ད་ཡང་སུ་ཡོང་ནས་བོད་ཡིག་བྲིས་རྒྱོ་ར་པ་ཕ་གི་བོད་ཡིག་བྲིས་ལ་གོ་མར་ཁོ་མ་ལོ་ཡ་དེ་མ། ད་ང་ར་དྲི་ཉིན་ཁྲོ་དེ་ནས་ངས་འདུག་སོ་ལོ་བཏང་ལ་ཀ་ཁ་ག་ང་ར་ཏ་ཏ་ས་ལེ་འོ་དེ་ཀ་ཏ་དེ་འདི་ནི་ར་ད་དེ་བྱས་ངས་རྒྱ་མི་ཨང་ཀི་བྲིས་ཤེས་པ་དེ་བོད་ཡིག་ལོ་8་གར་བྱེད་ནས་འདུག་རྒྱ་ཡིག་ཨང་ཀི་ར་ལྔ་འདི་ནི་ཡོད་ར་ངས། ཏ་དེ་ཕ་ཤེས་འོ་འདྲ་པོ་ཅིག་ཡོད་དྲན་ནས་དེ་ནས་ངས་ཏ་རེ་ཟེར་བྲིས་ར་ཏ་བྲིས་པ་ར་རེད། ཨ་རེ་ཟེར་བྲིས་ལོ་ཏོག་བྲིས་དེ་ཀ་འོ་ད། འོ་ཡ་ད་དེ་ཚེ་བཞི་པ་དེ། དེ་ནས་དོན་གྱི་ཡུལ་ཚན་དེ་ཟེར། འགྲོ་འདུག་འགྲོ་འདུག་འོ་ཟེར་རེད། ད་ལྟ་ཞེ་དྲག་ཕེབས་ཐུབ་ཡིན་ན་ཡོ་ཀྲུ་ཤག་ཚོ་དེ་ཆེད་མཁས་པོ་འདུག་འོ་ཡ་དེ་ནས་དེ། ཨ་ཡ། དོན་གྱི་བརྗོད་ཚིག་དེ་ལ་ནང་གསེས་ག་ཚོད་ཡོད་རེད་ཟེར་ན། མཚམས་སྦྱར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་ནས་དོན་ཚན་བཞི་ཡོད་རེད། དྲི་ས་ཡིན་པས། ཐུག་འདུག་ཨོ་ཡ། ཨོ་ཚེ་རེད་མཇུག་ཐག་ཆོད་དྲི་ས་རེད་ཐག་ཆོད་རེད། ང་59་ལོ་དང་པོ་འདི་རེད། ལག་པ་ལ་སྨྱུ་གུ་བཅུག་འདི་ལག་པ་ལ་སྨྱུ་གུ་འདི་འདྲ་ཙམ་བཅུག་ཨ་འདྲ་བྱས། ཇག་པ་གི་གྲི་ལ་འདི་ཙམ་བྱས། སྔོན་མ་ཕ་ཡུལ་ལ་རྒྱ་གར་ནས་ཅིག་ཡི་གེ་བསྐུར་ཡོང་གི་ཡོད་ར། དེ་ནས་རྒྱ་གར་ལས་ཚར་མཁན་གྲྭ་ས་ཡོད་པས། 59་ལ་རྒྱ་གར་འགྲོ་ཚར་མཁན་དེ་ཚོ་ར། ཁོ་ཚོ་འདི་ནས་ཨོ་ཙི་ཡར་རྒྱས་འགྲོ་ཡི་གེ་བཀླག་གི་ཡོད་ར། དབུ་མེད་བྲིས་ཡོང་དུས་དེ་ང་ཚོ་ཕ་ཡུལ་དགེ་ལུགས་ར་མང་ཆེ། དེ་ནས་དེ་བཀླག་མཁན་དེ་ཚོ་སར་ཁྱེར་འགྲོ་ནས། ཀློག་རོགས་གྱིས་ཟེར་ལ། ད་གིན་དེ་ཚོ་ཡི་གེ་ཞེ་དྲག་ཤེས་ཀྱི་མ་རེད། སེམས་པ་ཡག་པོ་ཡོད་རེད་མ་གཏོགས་དེ་ནི་ད་ཁྱབ་ཕར། འདི་དགེ་ལུགས་པའི་ཡི་གེ་མ་རེད། དགེ་ལུགས་པའི་ཡི་གེ་འདི་འདྲའི་ཐག་པ་ཆད་སོང་རྒྱུ་བཟོ་འདྲ་པོ་དང་སྣེ་གཅིག་ཆག་སོང་རྒྱུ་བཟོ་འདྲ་འདི་འདྲ་ཡོད་མ་རེད། བོན་པོ་ཡིན་གྱི་རེད་ཟེར་ཟེར། ཤ་ཁྲི་ནི་ཁ་ལས་དགོས་ས་ར་ཟེར་ས། དེ་འདྲ་རེད་ཟེར། དེ་ནས་ཡང་ཅིག་ནང་མའི་སྐད་ཆ་ཟེར་ཡང་ཅིག་ཡི་གེ་འདུག་དབུ་མེད་ཡིན་ས་ར་དེ་ད། དབུ་མེད། མགོ་གཞུག་ལོག་ཡོད་ས་ར་ད་ཟེར། དགེ་ལུགས་པའི་ཡི་གེ་དེ་ཁྱེད་འདྲ་ས་ཡོད་མ། རྩེད་མོ་ཞིག་རྣོ་ཤིག་ཤིག་བཟོ་གི་འདུག་ཟེར་དེ་གི་ཤི་རྡོ་ལོག་ལོག་གར་ཟེར་མགོ་གཞུག་ལོག་རེད་ད་ཟེར་ར་ཟེར། དེ་འདྲ་བཟོ་ད་ཤེས། འོ་ཡ། མཚོན་བྱ་ལྷག་བཅས། དགག་བྱ་ལྷག་བཅས། གཞན་འདྲེན་ལྷག་བཅས། རྒྱས་བཤད་འདྲེན་པའི་ལྷག་བཅས་བཞི་ཐོག་ནས་བཤད་ཡོང་གི། འོ་ཡ། ད་འདི་རེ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 ་བྱས་ནས་ཤོད། དང་པོ་ག་རེ། མཚོན་བྱ་ལྷག་བཅས་རེད་དོ། བྲིས་ཚར་ཡིན་པ་ག་འོ་ཡ། འདི་ཧེ་བྲིས་འདྲ་པོ་ཞིག་ད་དང་པོ། མཚོན་བྱ་ལྷག་བཅས་ཟེར་བྲིས། རྒྱས་བཤད་འདྲེན་པའི་ལྷག་བཅས། ད་གིན་ངག་ཐོག་ནས་ཕར་འདི་དབྱེ་བ་རེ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 ་མ་འཕྲོད་བསྡད་ན་ཡོང་ས་རེད་ན། འོ་ཡ། དང་པོ་དེ་མཚོན་བྱ་ལྷག་བཅས་ཞིག་ཡོང་གི། མཚོན་བྱ་ལྷག་བཅས་ཀྱི་གོ་དོན་ག་རེ་རེད་ཟེར་ན། བྱ་བ་སྔ་ཕྱི་བར་དུ་མཚམས་བཞག་བྱེད་ཀྱི་ལྷག་བཅས། བྱ་བ་སྔ་ཕྱི་ཟེར་ན། དཔེར་ན། ཡར་ལངས་ཏེ་གད་རྒྱག་ལ་ཁ་ཆེ། ཡར་ལངས་པ་དེ་བྱ་བ་གཅིག་རེད། ཡར་ལངས་པ་དེ་ལས་ཀ་གཅིག་རེད་བ། གད་རྒྱག་པ་དེ་ལས་ཀ་གཅིག་རེད། ཡར་ལངས་པའི་གི་ལས་ཀ་དང་གད་རྒྱག་པའི་ལས་ཀ་གཉིས་ཀྱི་བར་དུ་མཚམས་བཞག་བྱེད་ཀྱི་ལྷག་བཅས་ཡིན་ཙང་ནས། ག་རེ་ཟེར། མཚོན་བྱ་ལྷག་བཅས་ཞེས་ཟེར་བ། དེ་ལ་ནང་གསེས་ཁག་མི་འདྲ་བ་གཉིས་ཡོད། བྱ་བ་ལ་ཅིག་ཅར་བའི་བྱ་བ་དང་རིམ་གྱིས་པའི་བྱ་བ་གཉིས་ཡོད། ཅིག་ཅར་བའི་བྱ་བ་ཟེར་ན་དཔེར་ན་ཁ་བགྲད་དེ་བགད་ཟེར་ཁ་ཆེ། མིག་བགྲད་དེ་ལྟ། ཁ་བགྲད་དེ་བགད་ཟེར་ཁ་ཆེ། ཁ་བགྲད་དེ་བགད་ཟེར་དུས་སྐབས་ལ་ཁ་བགྲད་པ་དང་བགད་པ་གཉིས་དུས་མཉམ་རེད། རྒྱུ་འབྲས་རེད། དང་པོ་ཁ་ཡར་བགྲད་བགྲད་བཟོ། དེ་ནས་བྱས་ནས་གད་མོ་བགད་བགད་གད་ཡོང་བ། ཁ་བགྲད་པ་དང་བགད་པ་གཉིས་མཉམ་དུ་རེད། དང་པོ་ཡར་ཁ་བགྲད། དེ་ནས་བྱས་ནས་བགད་གད་ཡོང་བ། གཤོག་པ་བརྐྱངས་ཏེ་འཕུར་ཟེར་ཏེ་གཤོག་པ་རྐྱོང་བ་དང་འཕུར་བ་གཉིས་དེ་མཉམ་དུ་རེད། གཤོག་པ་རྐྱོང་བ་དེ་བྱ་བ་གཅིག་རེད། འཕུར་བ་དེ་བྱ་བ་གཅིག་རེད། དེ་གཉིས་མཉམ་དུ་ཡིན་ཙང་ནས་ཅིག་ཅར་བའི་བྱ་བ་ཟེར། ཅིག་ཅར་བའི་བྱ་བ་གཉིས་ཀྱི་བར་དུ་ཕན། བྱ་བ་གཉིས་དེ་ཡར་མཐུད་ཀ་རྒྱག་ཡག་མཚམས་བཞག་བྱེད་ཀྱི་ལྷག་བཅས་ཡིན་ཙང་ནས་མིང་ག་རེ་ཟེར། ཅིག་ཅར་དུ་མཚམས་བཞག་པའི་ལྷག་བཅས་ཟེར། འོ་ཡ། འདི་ལ་དཔེར་ན། སྒྲིབ་གཉིས་སྤངས་ཏེ་སངས་རྒྱས། སྒྲིབ་གཉིས་སྤངས་པ་དེ་བྱ་བ་གཅིག་རེད། ཉོན་སྒྲིབ་དང་ཤེས་སྒྲིབ་སྤངས་པ་དེ་བྱ་བ་གཅིག་རེད། སངས་རྒྱས་པ་དེ་བྱ་བ་གཅིག་རེད། དེ་གཉིས་རྒྱུ་འབྲས་རེད་དང་མཉམ་དུ་རེད། དང་པོ་སྒྲིབ་གཉིས་སྤངས། དེ་ནས་སངས་རྒྱས་དགོས་རེད། ག་འདྲ་རེད། དུས་མཉམ་ཡིན། དུས་མཉམ་ཡིན་དགོས་གི་ར། ངས་རྐང་ཚད་ནི་འདི་ནི་ཚིག་རིང་པོ་ཞིག་འདི་དཔེ་བཞག་དགོས་ཡ་དེ་བྱས་ཙང་། དེ་བྱས་ནས་བསྡད་བཞག་ཡོད། སྒྲིབ་གཉིས་སྤངས་ཚར། ད་དུང་སངས་རྒྱས་ལྷག་དེ་དེ་ང་ཚོ་བདེ་བ་ཅན་ལ་ཤར་བཙུགས་ནས་ལམ་ཁ་སྒུག་བསྡད་ལ་ཟེར་མཁན་དེ་རེད། དེང་སང་ལ་དེ་རེད་ཅི་ཡོད་མ། སྒྲིབ་གཉིས་སྤངས་ཚར་དུས་དེ་ནས་སངས་རྒྱས་ཚར་རེད། འོ་དེ་འདི་བྱས་པ་དེ་ཚོ་ལ་མིང་ག་རེ་ཟེར་ད། ཅིག་ཅར་དུ་འཚང་རྒྱ་བའི་ལྷག་བཅས་ཟེར། ངས་འདི་ཚོ་ཞིབ་ཚགས་པོ་བྱས་ནས་བྲི་ལོང་རག་གི་མི་འདུག་དཔེ་ཆའི་ཐོག་ནས་ངག་ཐོག་ནས་འགྲེལ་བཤད་རྒྱག་ཟེར། བྱ་བ་གཉིས་མཚམས་སྦྱར་བྱེད་ཡིན་པའི་ནང་ལོགས་ནས་ཅིག་ཅར་བའི་བྱ་བ་གཉིས་ཀྱི་བར་དུ་མཚམས་སྦྱར་བྱེད་ལྷག་བཅས་ཞེས་ཟེར་བ་དེ། འོ་ད་ག་ནང་བཞིན་ཁ་བགྲད་དེ་བགད། མིག་བགྲད་དེ་ལྟ་ཟེར་བ་ལྟ་བུ་དེ་ཚོ། དེ་ང་ཚོ་མ་གཞི་གསར་འབྱོར་བ་དེ་ཚོ་དང་ཡང་རྒྱ་གར་ཤེས་འཇོན་གྱི་དཔེ་ཁྱད་པར་ཡོད། གསར་འབྱོར་བ་དེ་ཚོ་དང་པོ་ཡར་ཁ་བགྲད་དེ་ནས་གཞི་ནས་ཨ་ཟེར་ནས་ཕར་ལན་རྒྱག་རེད་མ་གཏོགས་རྒྱབ། གསར་འབྱོར་བ་གཅིག་དང་རྒྱ་གར་ཤེས་འཇོན་གཅིག་འདི་ནས་ཕར་འགྲོ་གི་ཡོད་པ་ཆགས་ཤག་རྒྱ་རོ་ནས་མི་སྐད་དུ་བློ་བཟང་ཟེར་གཅིག་ལབ། བོད་ནས་གསར་འབྱོར་དེ་ཚོ་བློ་བཟང་ཟེར་ལ་གཞིས་ཆེན་ཨེ་འདྲ་ཅིག་སྐད་དུ་གཟུགས་པོ་གང་ག་ཕར་འཁོར། དེ་ནས་ཁ་ཨ་འདྲ་ཡོད་དུ་ཨ་ཟེར་དེ་པ་ས་ལ་སྐར་མ་གཅིག་ཟེར་འགོར། རྒྱ་གར་ཤེས་མཁན་ཅིག་ལ་བློ་བཟང་ལ་བློ་ཟེར་དེ་ག་ལ་ཧྲབ་ཟེར་མགོ་ཕར་འཁོར་ཚར། གཟུགས་པོ་འཁོར་དགོས་མ་རེད། བློ་ཟེར་དེ་ལ་མགོ་ཧྲབ་ཟེར་ལ་ཕར་འཁོར་ཚར། གཟུགས་ལ་དེ་ཨ་ཟེར་ནས་ཕར་ལན་རྒྱག་ཟེར་ཅིག་མགོ་དང་གཟུགས་པོ་དེ་ཚོ་ཆེ་འདྲ་གོ་མ་ཆེ། འོ་བྱས་ཙང་དེ་གི་ཁོང་ཚོའི་གི་ལས་ཀ་བྱེད་སྟངས་དེ་ཚོ་ག་ག་ག་རེ་ཅིག་ཅར་དུ་མཚམས་སྦྱར་བྱེད་ལྷག་བཅས་ཀྱི་དཔེ་རེད། གསར་འབྱོར་བ་དེ་ཚོ་གི་བྱ་བ་དེ་ཉིད་དེ་རིམ་ཅན་དུ་མཚམས་སྦྱར་བྱེད་ལྷག་བཅས་ཀྱི་དཔེ་རེད། འོ་ཡ། ད་གཉིས་པ་དེ་མདའ་འཕངས་ཏེ་འབེན་ལ་ཕོག་ཟེར། མདའ་འཕེན་པ་དེ་བྱ་བ་གཅིག་རེད། འབེན་ལ་ཕོག་པ་དེ་བྱ་བ་གཅིག་རེད། དེ་བྱ་བ་དེ་གཉིས་སྔ་ཕྱི་བ་རེད་དམ་དུས་མཉམ་པ་རེད། ག་རེ་ཡིན་གྱི་ས་རེད། དུས་མཉམ་ཡིན་ཟེར། དུས་མཉམ་ཡིན་གྱི་ས་རེད། མདའ་འཕེན་པ་དང་འབེན་ལ་ཕོག་པ་ནི་དུས་མཉམ་རེད་ཟེར་ན་ག་འདྲ་ཡོད་ཟེར། དཔེ་ཆ་ནང་ལ་ཨ་ལས་མདའ་འཕེན་ནས་འབེན་ལ་ཕོག་པ་སྐོར་དུས་མཉམ་ཡོད་ཕར་བཞག་སྐྱེ་བ་མདའ་ཚད་ག་ཚད་ཅིག་གི་སྐྱེན་པོ་ཅིག་ཡིན་པ། མཐོང་སྐྱེན་པོ་ག་ཚད་ཅིག་ཡིན་ན་ཡང་། མེ་ཏོག་ཨུཏྤ་ལའི་འདབ་མ་100་བཙལ་ནས་དེ་ལ་མདའ་རྒྱག་ཡོང་དུས་སྐབས་ལ། ཁོ་མཐོང་སྐྱེན་པོ་ཡིན་ཙང་ནས་ཅིག་ཅར་དུ་འཕུར་བའི་རྣམ་པ་འདྲ་མཐོང་གི་རེད། དེ་ནས་དེ་ལ་མེ་ཏོག་ཨུཏྤ་ལའི་འདབ་མ་100་དེ་རིམ་ཅན་དུ་འཕུར་ནས་འགྲོ་དགོས་ཀྱི་རེད། རྒྱུ་འབྲས་ལ་རོགས་བྱེད་ས། དེ་འདྲའི་ཤེས་ན་མདའ་འཕེན་པ་དང་འབེན་ལ་ཕོག་པ་གཉིས་བར་མཚམས་ལ་ག་ཚོད་ཕར་འགྲོ་དགོས་དེ། མདའ་འཕངས་པ་དེ་བྱ་བ་དེ་སྔོན་ལ་གྲུབ། འཕངས་ཚར། འཕངས་ཚར་ན་ཡང་ཕ་གིའི་འབེན་ས་ད་དུང་སླེབས་ཡོད་མ་རེད། ཕར་འགྲོ་དགོས་རེད། འགྲོ་ནས་འཕུར་བའི་སྐབས་ལ་ཡང་འབེན་ཨུཏྤ་ལ་འདབ་མ་100་དུ་བརྩིས་པ་ཆགས་ཡོད་ཟེར་ན་རིམ་པས་བཞིན་དུ་འཕུར་ནས་འགྲོ་དགོས་རེད། ང་ཚོའི་ཆོས་པའི་མིག་གི་མཐོང་སྣང་ལ་དུས་མཉམ་དུ་འཕུར་བའི་རྣམ་པ་ཤར་བར་ཧ་ཅང་ཉེ་བའི་རྐྱེན་གྱིས་མ་གཏོགས་དེ་སྔའི་ཐོག་ལ་བང་རིམ་བཞིན་དུ་འཕུར་ནས་འགྲོ་རེད། དེ་འདྲ་ཡིན་ཙང་ནི་དེ་རིམ་ཅན་དུ་ངས་རྐང་ཚད་ནི་དཔེ་ཆ་ལ་ཡོད་ས་འདྲ་ཞིག་རེད། འདི་ག་རེ་རིམ་ཅན་དུ་མཚམས་སྦྱར་བའི་ལྷག་བཅས། འདི་ཅིག་ཅར་དུ་མཚམས་སྦྱར་བའི་ལྷག་བཅས། གང་ལྟར་འདི་གཉིས་ཀ་མཚམས་སྦྱར་ལྷག་བཅས། མཚམས་སྦྱར་ཡ་ག་རེ་མཚམས་སྦྱར། བྱ་བ་གཉིས་ཅིག་ཅར་དུ་མཚམས་སྦྱར་བའི་ལྷག་བཅས་ཡིན་ཙང་ནི་ཅིག་ཅར་དུ་མཚམས་སྦྱར་བའི་ལྷག་བཅས། འདི་སུམ་རྟགས་པའི་དེ་སུམ་ཅུ་པའི་རྩ་བ་ནང་ལ་འདི་འདྲ་བཤད་ཡོད་མ་རེད། འདི་དུས་རབས་11་པའི་ནང་ལོགས་ལ་སྨྲ་སྒོ་མཚོན་ཆ་རྩོམ་པ་པོ་པཎྜི་ཏ་སྨྲི་ཏི་ཡིས་འདི་ཚོ་གསལ་བཤད་བྱས་ཡོད་རེད། ཅི་ཟེར་བ། འོ་ཡ། དེ་ནས་དམ་བཅའ་ལྷག་བཅས། འདི་བྲིས་ཚར་ཡིན་པས། འོ་ཡ། དེ་མ་ཟད་དེ་རེད་ཅི། དམ་བཅའ་ལྷག་བཅས་དེ་རིང་པོ་རེད། རིང་པོ་བྲིས་ཟེར་བ་ས་མ་རེད། ངག་ཐོག་ནས་ཕར་འགྲེལ་བཤད་རྒྱག་དེ་དགའ་ས་རེད། ཁོ་དེ་དེ་འདྲ་ཟེར་དྲན་པ་འདི་ནས་ཡང་ཕར་བྲིས་ན་དེ་དགའ་ས་རེད། འོ་དང་པོ་ག་རེ། དང་པོ། རྒྱུ་མཚན་སྦྱར་བ། དེ་ནི་ངེས་ཚིག་འཇུག་པ། རྣམ་གྲངས་སྦྱར་བ་བཅུ། ཨོ་ཡ། གཉིས་པ་དེ་དག་ཆ་ལྷག་བཅས་ཟེར་ནས་དེ་ཐུག་དོ། དག་ཆ་ལྷག་བཅས་ཟེར་ན་དེ་དག་ག་རེ་རེད། གང་ཞིག་དམ་བཅའ་བའི་དེའི་དེ་ཉིད། ཁྱོད་ཚོ་ག་རེ་རེད། ཨོ་ཟེར། གང་ཞིག་དམ་བཅའ་བའི་དེའི་དེ་ཉིད་ཀྱི་སྒྲུབ་བྱེད་ལྷག་མ་ཡོད་པ་འདྲེན་པའི་ཚིག་ཕྲད་ལ་དག་ཆ་ལྷག་བཅས་ཟེར། ཨོ་ཡ། དམ་བཅའ་དཔེར་ན་ཨ་འདྲས་ལ་ཁ་བཤད་རེད་བ། སྒྲ་མི་རྟག་པ་རེད་ཟེར་ན་དམ་བཅའ་བ་རེད་བ། སྒྲ་མི་རྟག་པ་རེད་ཟེར་ན་དམ་བཅའ་བ་རེད། ད་མི་རྟག་པ་ཡིན་པའི་གི་རྒྱུ་མཚན་དེ་ག་རེ་རེད། རྒྱུ་མཚན་དེ་རྗེས་ལ་ལྷག་བསྡད་པ་རེད། བྱས་པ་ཡིན་པ་དེ། དེ་ཡར་འདྲེན་པར་བྱེད་པའི་ལྷག་བཅས་ཡིན་ས་ནས་དག་ཆ་འདྲེན་པའི་ལྷག་བཅས། དཔེ་ཆ་བཞག་ན། ང་ཚོ་འདྲ་ཆ་བཞག་ན་ང་ཚོ་ལོ་འདི་ལ་དགོན་པའི་ནང་ལོགས་ལ་ན་ཚ་གི་ཉེན་ཁ་ཡོང་གི་མ་རེད་ཟེར་ཧ་ཆེ་ར། དམ་བཅའ་བཟོ་དམ་བཅའ་བཞག་ར། ཉེན་ཁ་ཡོང་གི་མ་རེད་ཟེར་ཁས་ལེན་བཟོ་དགོས་ར། མི་ཡོང་སྟེ་ཟེར་ལབ་ན་སྒྲིག་འཛུགས་ཡག་པོ་ཡོད་པས་ཞེས་ཏེ་རྒྱུ་མཚན་ར། དམ་བཅའ་བ་དེ་ཉེན་ཁ་ཡོང་གི་མ་རེད་ལབ་དེར། དམ་བཅའ་དགོས་ཡག་གི་དོན་དག་གི་རྒྱུ་མཚན་དེ་འོག་ལ་ལུས་བསྡད་ཡོད། དེ་ཡང་འདྲེན་པར་བྱེད་པ་ཡིན་ཙང་ནས། དག་ཆ་འདྲེན་པའི་ལྷག་བཅས་ཤེས་ས་རེད། འོ་དེ་གང་ཞིག་དམ་བཅའ་བའི་དེ་དེ་གི་སྒྲུབ་བྱེད་ལྷག་མ་ཡོད་པ་འདྲེན་པ་ཤེས་ས་རེད། འོ། སྒྲུབ་བྱེད་ལྷག་མ་ཡོད་པ་འདྲེན་པའི་ལྷག་བཅས། དེ་ལ་རྒྱུ་མཚན་འདྲེན་པའི་ལྷག་བཅས། ངེས་ཚིག་འདྲེན་པའི་ལྷག་བཅས། རྣམ་གྲངས་འདྲེན་པའི་ལྷག་བཅས་ཟེར་ནས་གསུམ་རེད། རྒྱུ་མཚན་འདྲེན་པའི་ལྷག་བཅས་ཟེར་ན་ག་རེ་རེད། ག་འདྲས་ཀྱི་དམ་བཅའ་བཟོས་པ་ཡིན་ན། ག་འདྲས་ཀྱི་ཁས་ལེན་བཟོས་པ་ཡིན་ན། ཁས་ལེན་བཟོ་ཡག་དེ་གི་བཟོ་དགོས་ཡག་གི་རྒྱུ་མཚན་དེ་ལྷག་མ་ལུས་བསྡད་ཡོད། དེ་ཡང་འདྲེན་པར་བྱེད་པའི་སྒྲ་ཡིན་ཙང་ནས་ཨ་ནི་རྒྱུ་མཚན་འདྲེན་པའི་ལྷག་བཅས། དཔེར་ན་མི་རྟག་སྟེ། སྒྲ་མི་རྟག་སྟེ་ཟེར་ལབ་ན། སྒྲ་མི་རྟག་པ་ཡིན་པ་དེ་ཁས་ལེན་བཟོས་པ་རེད། ཁས་ལེན་བཟོས་ནས་མི་རྟག་པ་ཡིན་པའི་གི་ཁས་ལེན་བཟོ་ཡ་དེ་ག་རེའི་ཐོག་ནས་བཟོ་བ་རེད། རྒྱུ་མཚན་གཅིག་གི་ཐོག་ནས་བཟོས་པ་རེད། རྒྱུ་མཚན་ཐོག་ནས་བཟོ་བ་གང་ཞིག་ལ་རྒྱུ་མཚན་དེ་བཤད་ཚར་ཡོད་མ་རེད། དེ་ད་དུང་ལུས་བསྡད་ཡོད་རེད། དེ་ཡང་འདྲེན་པ་དེ་སྲིད་ཀྱི་གཏད་སྒྲ་དེ་ཟེར། མི་རྟག་སྟེ་ཟེར། ཞེས་པའི་ཞེས་ཟེར་ཡ་དེ་དམ་བཅའ་རེད་བ། དམ་བཅའ་མ་རེད། རྒྱུ་མཚན་རེད་བ། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་བྱས་པ་ཡིན་པ་དེ་རེད། བྱས་པ་ཡིན་པ་གི་རྒྱུ་མཚན་དེ་འོག་ལ་ལུས་བསྡད་ཡོད་རེད། གཏད་སྒྲ་དེ་དེ་ཡང་འདྲེན་པར་བྱེད་པ་ཡིན་ཙང་ནི་རྒྱུ་མཚན་འདྲེན་པའི་ལྷག་བཅས་ཤེས་ས་རེད་བ། ཡོད་དེ་གཞི་གྲུབ་པའི་ཕྱིར་དང་། མེད་དེ་ཚད་མས་མ་དམིགས་པའི་ཕྱིར། དེ་དེ་ལ་ལ་དུ་བ་ཡོད་དེ་མེ་ཡོད་ཀ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཡོད། འོ་དེ་ཚོ། དེ་ང་ཚོ་མེ་དང་དུ་བ་གཅིག་བརྩིས་ནས་ང་དཔེ་ཡག་ཟེར། དེ་དེ་ལ་ལ་མེ་ཡོད་རེད། ག་རེ་ཟེར་ན་དུ་བ་ཡོད་པའི་ཕྱིར་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་ལ་ཚད་མ་གསུམ་གྱིས་ནི་འགྲོ་དགོས་རེད་བ། བྱས་ཙང་ཚད་མ་གསུམ་དེ་རང་འཕྲད་མི་འཕྲད་བྱས་ནས་རྟགས་གསལ་བཏང་ནས་བསྡད་བསྡད་པ་ལ་དེ་ཚེ་བརྒྱུད་ནས་འགྲོ་ཆོག་མེད། མི་ཡི་རིགས་གང་ལ་འགྲོ་མི་ཁ་ནས་ཁྲིད་མ་ལས་ཚར་དུས་སྐབས་ལ། མེ་ཡོད་མེད་ཚེ་རྩོད་པ་རྒྱག་གི་དེ་ཚོ་ད་དུང་ཐག་ཆད་ཡོང་མ། ཚད་མ་མང་པོ་འགྲོ་དགོས་ར། ཚད་མ་མང་པོ་འགྲོ་དུས་གོམ་པ་རྒྱག་ནས་འགྲོ་ཆོག་རེད། དེ་འཇུག་ཤེས་འདུག་བ་དེ་ཚོ། འོ་དེ་ས་དེ་ང་ཚོས་གནད་འགག་མང་པོ་ཞིག་དེ་འདྲ་དེ་འདྲ་ཞིག་ནས་དེ་ཚོ་ཤེས་དགོས་ར། རྒྱུ་མཚན་འདྲེན་པ་ཟེར་ན་ཤེས་སོང་བ། རྒྱུ་མཚན་འདྲེན་པ་དེ་ལ་ཡང་དེ་ནས་མ་དམིགས་པའི་རྒྱུ་མཚན་འདྲེན་པ། དེ་ནས་ཤ་ཟ་ལ་བཀའ་དེ་ཚོ་གོ་ཟོག་གི་བཀའ། ཤ་ཟ་ངེས་ཀྱི་ཚད་མ་མེད་དེ། ཨོ་ཡ་ཨོ་ཡ། མ་དམིགས་ཞེས་ངེས་བཟོ་འདྲ་བོ་དེ་ཡས་བྱས་པ་དེ་ཚོ་དེ་རེད། རྒྱུ་མཚན་གྱི་ནང་ལོགས་ནས་མ་དམིགས་པའི་རྒྱུ་མཚན་འདྲེན་པ། དེ་ནས་རང་བཞིན་གྱི་རྒྱུ་མཚན་འདྲེན་པ། འབྲས་བུའི་རྒྱུ་མཚན་འདྲེན་པ། དེ་ཚོ་ད་ཅི་ཧ་གོ་ས་དེ་རིགས་འདྲ་ཤེས་ཀྱི་རེད་བ། དེ་ད་གཉིས་པ་དེ་ངེས་ཚིག་འདྲེན་པ། ངེས་ཚིག་ཟེར་ན་སྒྲ་བཤད་རེད། སྒྲ་བཤད་འདྲེན་པ། དཔེར་ཆ་བཞག་ན་བྱེ་བྲག་སྨྲ་བ་ཞེས་བྱ་སྟེ། བྱེ་བྲག་ཤེས་མཛད་ཆེན་པོའི་འདུལ་བའི་རྗེས་སུ་འགྲོ་ནས་གྲུབ་མཐའ་སྨྲ། བྱེ་བྲག་ཤེས་མཛད་ཆེན་པོའི་རྗེས་སུ་འགྲོ་ནས་གྲུབ་མཐའ་སྨྲ་བས་ན་དེ་སྐད་ཅེས་བྱའོ། ད་ནང་བཞིན་གྱི། དུས་སུ་རྫས་སུ་བྱེ་བྲག་སྨྲ་ཡོད་ན་བྱེ་བྲག་སྨྲ་བ་ཞེས་བྱའོ། མདོ་སྡེ་པ་ཞེས་བྱ་སྟེ་བཅོམ་ལྡན་འདས་ཀྱི་འདུལ་བའི་རྗེས་སུ་འགྲོ་ནས་གྲུབ་མཐའ་སྨྲ་ཡོད་ན་མདོ་སྡེ་པ་ཞེས་བྱའོ། སེམས་ཙམ་པ་ཞེས་བྱ་སྟེ་ཆོས་རྣམས་སེམས་ཀྱི་བདག་ཉིད་ཚུལ་དུ་ཁས་ལེན་པའི་གྲུབ་མཐའ་ཡིན་པས་ན་དེ་སྐད་བརྗོད་དོ་ཟེར་བ་དེ་སོགས་ལ་ངེས་ཚིག་འདྲེན་པ་ཟེར། འོ་དེ་ག་ནང་བཞིན་མེ་ཏོག་པད་མ་ལ་ཆུ་ཤིང་ཞེས་བྱ་སྟེ་ཆུ་ལས་སྐྱེས་པས་སོ། ཆུ་ལས་སྐྱེས་ཟེར་གང་ག་ཆུ་ཤིང་ཡིན་དགོས་མ་རེད་དེ། ཁོ་ལ་ཆུ་ཤིང་བཏགས་ཡ་དེ་ཆུ་ལས་སྐྱེས་པའི་གི་ངེས་ཚིག་དེའི་ཐོག་ནས་བཏགས་པ་རེད་བ། དེ་འདྲའི་ངེས་ཚིག་དེ་ལྷག་མ་ལུས་བསྡད་ཡོད། དེ་ཡང་འདྲེན་པར་བྱེད་པའི་ལྷག་བཅས་ཡིན་ཙང་ནས་ངེས་ཚིག་འདྲེན་པའི་ལྷག་བཅས་ཤེས་ས་རེད་བ། ཨ་ནི་རང་རྒྱུད་པ་ཞེས་བྱ་སྟེ་རང་རྒྱུད་པའི་ངེས་ཚིག་དེ་སྒྲ་བཤད་ག་རེ་རེད། དབུ་མ་རང་རྒྱུད་པ་ལ་ངེས་ཚིག་ཡོད་རེད་བ། སྒྲ་བཤད་ག་རེ་རེད། རང་བཞིན་གྱི་རྟགས་ཡང་དག་བྱ་བྱེད་བྱེད་པའི་དབུ་མ་པ་ཡིན་པས་ན་རང་རྒྱུད་པ་ཞེས་བྱ་བ་ཙམ་མ་རེད། དེ་ནི་ཐལ་འགྱུར་བ་ལ་ངེས་ཚིག་ག་རེ་ཡོད། ཐལ་འགྱུར་བ་ལ་ངེས་ཚིག་ག་རེ་རེད། དེ་དབུ་མའི་གི་སྒྲ་བཤད་རེད་བ། ཐལ་འགྱུར་བ་ལ་ག་རེ་རེད། གཞན་གྲགས་ཀྱི་ཐལ་འགྱུར་ཙམ་བྱ་བྱེད་བྱེད་པའི་དབུ་མ་པ་ཡིན་པས་གཞན་ལ་གྲགས་པའི་ཐལ་འགྱུར་ཟེར། གཞན་གྲགས་ཀྱི་ཐལ་འགྱུར་ཙམ་བྱ་བྱེད་བྱེད་པའི་དབུ་མ་པ་ཡིན་པས་རང་རྒྱུད་ཀྱི་རྟགས་ཁས་ལེན་དགོས་མ་རེད། གཞན་གྲགས་ཀྱི་ཐལ་འགྱུར་ཙམ་ཁས་ལེན་དགོས། དེ་ཚོ་སྒྲ་བཤད་རེད། དེ་ནི་ཡང་ངེས་དགོས་འདུག་འོ་དེ་བྱས་པ་དེ་ལ་མིང་ག་རེ་ཟེར། ངེས་ཚིག་འདྲེན་པ་ཟེར། ཁྱད་པར་ཡོད་དགོས་མ་རེད། འོ་ཡ། གསུམ་པ་དེ་རྣམ་གྲངས་འདྲེན་པ། རྣམ་གྲངས་འདྲེན་པ་ཟེར་ན་གྲངས་ཀ་འདྲེན་པ་རེད། དཔེ་ཆ་བཞག་ན་ཕུང་པོ་ལྔ་ཡོད་རེད། དག་ཆ་ཟེར་ཡོད་རེད། ཕུང་པོ་ལྔ་ཡོད་པའི་གི་སྒྲུབ་བྱེད་ག་རེ་ཡོད་རེད། ཕུང་པོ་རེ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 ་གི་རྣམ་གྲངས་དེ་འོག་ལ་འདྲེན་རྒྱུ་ལུས་བསྡད་ཡོད་རེད། དེ་ཡར་འདྲེན་པར་བྱེད་པའི་སློབ་སྤྱི་ཡིན་ཙང་ནི་རྣམ་གྲངས་འདྲེན་པའི་སློབ་སྤྱི་ཟེར། ཕུང་པོ་ནི་ལྔ་སྟེ། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སོ། དཀོན་མཆོག་ནི་གསུམ་སྟེ་སངས་རྒྱས་དང་ཆོས་དང་དགེ་འདུན་རྣམས་སོ། བདེན་པ་ནི་བཞི་སྟེ། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་འགོག་བདེན་དང་ལམ་བདེན་རྣམས་སོ། འོ་དེ་བྱས་པ་དེ་སོ་སོ་མིང་ག་རེ། རྣམ་གྲངས་འདྲེན་པ་ཤེས་ས་རེད། འོ་ཡ། དེ་ཚོ་ཧ་གོ། ད་ང་ཚོ་དེ་དྲང་ལོ་རག་མི་འདུག་མང་ཆེ་བཤད་ཚར་དེ་ཡང་དེ་ད་དེ་འདི་འགྲོ་གི། འོ་ཡ། འདི་ལ་ཡང་ཆ་ལྟ་རེད། ད་དེའི་རྗེས་ལ་ག་རེ་རེད། དེ་ནས་རྒྱུ་མཚན་འདྲེན་པ། མཚོན་བྱ་སློབ་སྤྱི། དག་ཆ་སློབ་སྤྱི། ད་དེ་ཚེ་གསུམ་པ་དེ་གཞན་འདྲེན་སློབ་སྤྱི་ཟེར་མཁན་དེ་རེད། གཞན་འདྲེན་སློབ་སྤྱི་ལས་སླ་པོ་ཞེ་དྲག་གཞན་ཟེར་ན་ག་རེ་ལབ་དགོས་རེད། མཚོན་བྱ་ལས་གཞན་པ། དག་ཆ་ལས་གཞན་པ། མཚོན་བྱ་སློབ་སྤྱི་དང་དག་ཆ་སློབ་སྤྱི་ལས་གཞན་པའི་ལྷག་མ་ཡོད་པ་ཙམ་དུ་ཡང་འདྲེན་པ་ལ་གཞན་འདྲེན་སློབ་སྤྱི་ཟེར། དཔེ་ཆ་བཞག་ན་འདི་ནི་བུམ་པ་སྟེ། དེ་ནི་ཀ་བའོ་ཟེར་བ་ལྟ་བུ། རྒྱུ་དེ་མཚོན་བྱ་སྒོ་ནས་འདྲེན་ཡོད་མ་རེད། རྒྱུ་མཚན་སྒོ་ནས་འདྲེན་ཡོད་མ་རེད། དེ་གཉིས་ལས་གཞན་པའི་ལྷག་མ་གཅིག་ཡོད་པ་ཙམ་ཞིག་ཡང་འདྲེན་པ་རེད། ཁྱེད་རང་ནི་རྒྱ་རིགས་ཀྱི་མི་རིགས་ཏེ། ང་ནི་བོད་རིགས་ཡིན་ཟེར་བ་ལྟ་བུ། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ། ཨ་ནི་ག་རེ། གཞན་འདྲེན་སློབ་སྤྱི་ཟེར། མཚོན་བྱ་དང་དག་ཆ་གཉིས་ལས་གཞན་པའི་ལྷག་མ་ཡོད་པ་ཙམ་འདྲེན་པ་ཡིན་ཙང་ནི་གཞན་འདྲེན་སློབ་སྤྱི་ཟེར། འོ་ད་དེ་གི་དེ་སུས་བཤད་ཡོད་རེད་ཟེར་ན། སྨྲ་སྒོ་མཚོན་ཆ་ནང་རུ་བཤད་ཡོད་རེད། ད་སྨྲ་སྒོ་མཚོན་ཆ་ནས་བཤད་པ་མ་ཡིན་པ་ཡང་གཞན་དག་གིས་དེའི་མཐའ་ལ་ཡང་གསར་པ་བཏགས་ནས་རྒྱས་བཤད་འདྲེན་པའི་སློབ་སྤྱི་ཟེར་ནས་བཏགས་རེད། རྒྱས་བཤད་འདྲེན་པ་ཟེར་དེ་དོན་དག་ག་རེ་རེད་ཟེར་ན། འགྲེལ་བཤད་ཀྱི་སློབ་སྤྱི་ལབ་དགོས། དཔེར་ན། ད་གིན་དཔེ་ཆ་ཡིན་པ། གསལ་བཤད་པ་ཟེར་མཁན་ཅིག་ཡོད་ར། འདི་དོན་དག་ག་རེ་རེད། 2008་ཀྱི་ནང་གསལ་བཤད་པ་ཟེར་མཁན་ཅིག་ཡོད་ར། འདི་དོན་དག་ག་རེ་རེད་ཟེར་ན། འགྲེལ་པ་དེ་ས་རྩོམ་པ་པོ་དེ་ལ་གསལ་བཤད་པ་སྟེ་ཟེར་ནས་བསྟོད་སྒྲ་ཞིག་བྲིས་པ་ར། དེ་གི་གསལ་བཤད་པ་སྟེ་ཟེར་མཁན་དེ་གི་དོན་དག་རྒྱས་པ་དེ་འོག་ལ་བཤད་རྒྱུ་ལུས་བསྡད་ཡོད། དེ་ཡང་འདྲེན་པར་བྱེད་པའི་སློབ་སྤྱི་ཟེར། རྒྱས་བཤད་འདྲེན་པ་ཟེར། གསལ་བཤད་པ་སྟེ། གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད། སྨོན་པ་དང་འཇུག་པའི་ངོ་བོ་ཉིད་རྣམ་པ་གཉིས་སོ་ཟེར་གྱི་ཡོད། འོ་ད་ག་ནང་བཞིན་དཔེར་ན་དགེ་འདུན་ཞེས་བྱ་སྟེ། དགེ་འདུན་ཏེ། དགེ་བ་ནི་ཐར་པ་ཡིན་ལ། དེ་ལ་ལུས་ངག་ཡིད་གསུམ་གྱི་འདུན་པ་བྱས་པས། ཨ་ནི་ངེས་འབྱུང་གི་བསམ་པས་ཟིན་པའི་ཨ་ནི་གང་ཟག་དེ་དག་ལའོ་ཟེར་ཁ་བྱེད། འོ་དེ་བྱས་པ་དེ་ཚོ་ལ་རྒྱས་བཤད་འདྲེན་པ། ཐ་སྙད་གཅིག་གི་དོན་དག་རྒྱས་པ་འོག་ལ་བཤད་རྒྱུ་ཡོད་པ་དེ་ཡང་འདྲེན་པར་བྱེད་པ་ཡིན་ཙང་ནི་རྒྱས་བཤད་འདྲེན་པ་ཞེས་བྱ་རེད། འོ་ཡ། དེ་གའི་གང་ཡིན་པ་དེ་དེ་རེད། ང་ཚོ་སློབ་སྤྱི་དངོས་གནས་ཡིན་མཁན་དེ་རེད། ད་སློབ་སྤྱི་དངོས་གནས་མིན་མཁན་སློབ་སྤྱི་གི་སྒྲ་འཇུག་ས་ཁ་ཤས་ཤིག་ཡོད་རེད། དང་པོ་དེ་སློབ་སྤྱི་དེ་ཚིག་ཁ་སྐོང་བ་ལ་འཇུག་པ། བསྟན་དར་ལྷ་རམས་པའི་ཡེ་ཤེས་མཁས་པའི་བཀའ་འདི་ཁ་རྒྱན་རེད་གོ། བསམ་གཏན་ཚེ་ལ་དབང་གི་རྒྱལ་པོ་སྟེ། དེ་ཁ་རོ་དེ། ལོ་རེ་འདི་དེ་བློ་ལ་ཡོད། ལོན་གྱི་མ་རེད། དེ་ཁག་མེད་རེད། ང་སྤུ་གུ་ཆུང་ཆུང་གི་བཟོས་རེད་མ་རེད། ཆེན་པོ་ཆགས་ཚར་དེ་དེ་ཚོ་བཟོ་དགོས་ཡག་འདྲ་བོ་ཡོད་མ་རེད། བསམ་གཏན་ཚེ་ལ་དབང་གི་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ལུས་སེམས་ལུས་སུ་རོལ་བའི་བདེ་ཆེན། འོ་འདི་གི་བསམ་གཏན་ཚེ་ལ་དབང་གི་རྒྱལ་པོ་ཚིག་ཁ་སྐོང་དགོས་མ་རེད། ད་སྟེ་དེ་བྲིས་ཡོད་ན། ཁོ་སློབ་སྤྱི་དེ་བཞག་དེ་ཁོ་ཚིག་ཡ་ཁ་སྐོང་ཐལ། ཚིགས་བཅད་བཟོ་བ་ལ་ཚིག་མང་ཉུང་འདྲ་འདྲ་ཆགས་དགོས་རོ། ཚིག་མང་ཉུང་འདྲ་འདྲ་ཆགས་པ་ལ་ཁ་སྐོང་ཡག་གི་ལག་ཆ་ལ་བེད་སྤྱོད་གཏོང་ཆོག་གི་རེད་ཟེར་ཏེ་དེ་འདྲ་བྲིས་ཡོད་རེད། དེ་ནས་ཡང་བསྟོད་སྒྲ་དེ་མི་མཐུན་པའི་ཚིག་རྒྱན་ལ་འཇུག་པ། ད་གིན་ལབ་པ་ནང་བཞིན་ད་འདྲ་བའི་དེ་ཟེར་བ་ལྟ་བུ། ཁོ་མི་ཡག་པོ་རེད་དེ། ལོ་རྒྱུས་ཐོག་ལ་འདྲ་མི་འདྲ་མང་པོ་བཟོ་མྱོང་མཁན་ཅིག་རེད་ད་ལ་ཧ་ཆེ། དང་པོ་དེ་དང་ཕྱི་མ་དེ་གཉིས་ཚིག་མི་མཐུན་པ་ར། ཁོ་ཡག་པོ་ཡིན་ན་ཡང་ཟེར་ཡག་དོན་དག་ཆགས། འོ་དེ་བྱས་པ་དེ་ཚོ་ལ་མི་མཐུན་པ་ལ་འཇུག་པ། གླིང་སྒྲུང་ནང་ལ་དེ་ལྟའི་འདྲ་མ་ཨ་འདྲ་ཡོད། ཨ་ནི་ཁོས་བཤད་བཞག་དེ་ཚོ་ངས་ཁས་ལེན་གྱི་དེ་ཡིན་ན་ཡང་ད་དུང་དེ་ལ་དོགས་པ་འདི་འདྲ་ཡོད་ཟེར་ཞུ་རོགས། འོ་དེ་འདྲ་བྱས་པ་དེ་ཚོ་བསྟོད་སྒྲ་མི་མཐུན་པ་ལ་འཇུག་པ། དེ་ནས་དེ་མིན་མཁན་གཞན་དག་གང་མེད་འོ། དེ་འདྲ་ཡིན་ས་རེད་བ། ད་བཤད་དགོས་ཡ་ཆ་ཚང་བཤད་ས་བྲི་ཐུབ་མ་སོང་དེ། དེ་ནག་པོ་ཆེན་པོ་རེད་འདི་དེ་འདི་ཅི་རེད། ནག་པོ་དེ་ཕར་རིང་པོ་ཡིན་ན་ཡག་འདུག་དུམ་བུ་གཉིས་བཟོ་དེ་ནི་ཤ་ཀ་ཤ་ཀ་བཟོ་བྲི་བྱུང་། ཁྱོད་ཚ་ཁ་ད་ཕ་ཅི་ཚུང་ཚ་ཏག་ཏག་འདི་ད་དེ་ཤ་ཤ་རེད། དེ་ནི་ཕར་འདི་ཡག་པོ་ཁྱོད་དང་དེ་འདྲ་འདི་ད་གིན་ངས་བྲིས་ཤིག་འདུག་སྒྲ་སྦྱོར་རྗེས་འཇུག་མཐར་ཐོབ་ཐོང་ཞིག་འདུག་དེ་ཚོ་ཡིན་གཅིག་མིན་གཅིག་མ་ཅིག་བྲིས་ན་ཡག་ས་རེད་བ། དེ་འདྲའི་མ་ཅིག་བྲིས་ན་ད་དེ་ཆ་འཇོག་དེ་ཞིག་